བསྐྱར་བཤད། བསྐྱར་བཤད་རི་ཀོར་ཌིང་གནང་དགོས་ཀྱི་ཤི་ལ། བསྐྱར་བཤད་རི་ཀོར་ཌིང་གནང་མེད་པ་ས་ཆ་ཙམ་རེད། ལགས་སོ། ཨ་ནི་དགེ་བཤེས་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ང་ད་རིང་ངས་ཀྱི་བསྐྱར་བཤད་བྱེད་ཡ་དེ་ད་སྤྱིར་བཏང་གྲུབ་མཐའ་ཚང་མ་ལ་འདི་འདུག་ག་ག་རེ་ས་བཅད་བཞི་བཞི་འདུག་ག་ག་རེ་ས་མཚན་ཉིད་དང་སྒྲ་བཤད་བྱས། ཨ་ནི་ག་རེ་མཚན་ཉིད་བྱས། དབྱེ་བ། ཨ་ནི་སྒྲ་བཤད། ཨ་ནི་གཞི་འདོད་ཚུལ་འདུག་བ། ད་ད་རིང་ང་ཚོ་གྲུབ་མཐའ་བཞིའི་ནང་ནས་གཉིས་པ་མདོ་སྡེ་པ་གི་ཨ་ནི་གཞི་འདོད་ཚུལ་ལ་ཨ་ནི་ཡང་ནང་གསེས་གསུམ་ཡོད་པའི་ནང་ནས་ད་ལྟ་ལམ་གྱི་འདོད་ཚུལ། ད་གཞི་འདོད་ཚུལ་དེ་ཚར་ནས་ད་ལམ་གྱི་འདོད་ཚུལ་དེ་ད་རིང་ང་ཚོ་མདང་དགོང་ཁ་སང་ཉི་མ་ང་ཚོ་སྦྱང་ཡ་དེ་ལམ་གྱི་འདོད་ཚུལ་དེ་བྱས། ད་ལམ་ཟེར་དུས་ཙ་ནས་ག་རེ་ལབ་ཀྱི་ཡོད་མེད་ཟེར་ན། ལམ་ཟེར་དུས་ད་མངོན་རྟོགས་ལམ་གྱི་མཚན་ཉིད་ཟེར་ན་ད་ཡོན་ཏན་གཅིག་གི་ཆ་གཅིག་རེད་དོ། ཤེས་པའི་རྒྱུད་ལ་ཡོད་པའི་ཡོན་ཏན་བཟང་བའི་ཡོན་ཏན་ཅིག་ལ་ལབ་ཀྱི་འདུག་ཨ། ད་ལམ་གྱི་ཚད་འདྲ་བོ་ཅིག་བཞག་ལབ་པ་ཡིན་ན་ཨ་ནི། ག་རེ་ཟ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་རང་གི་རྒྱུད་ལ་སྐྱེས་ཡོད་པའི་གང་ཟག་གི་ཡང་རྒྱུད་ཀྱི་མཁྱེན་པ་དེ་ལ་ཨ་ནི་ལབ་ཀྱི་འདུག་ཨ་ནི་ད་ལམ་ལ་ཆ་བཞག་ན་ལམ་ལྔ་ཡོད་ར། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ལམ་ལྔ་ཡོད་པ་བྱས། ཨ་ནི་ད་ད་རིང་ང་ཚོ་འདི་སྦྱང་ཡ་དེ་ལ་ད་ཐེག་པ་གསུམ་ཡོད་ཙང་ཐེག་པ་སོ་སོ་སོ་གི་སོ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 ་ལ་ཡང་ལམ་ལྔ་ལྔ་བྱས་ནས་ཉན་ཐོས་ལ་ལྔ། ཨ་ནི་རང་རྒྱལ་ལ་ལྔ། ཐེག་ཆེན་ལ་ལྔ་ལྔ་བྱས་ནས་ལམ་ལྔ་གསུམ་15་བྱས། ད་ད་ལྟ་འདི་ལམ་གྱི་ད་དམིགས་པ་འདི་བསམ་བློ་བཏང་ས་ཅིག་ཡོད་ར། འོ་འདི་ག་རེ་ཡིན་ཟེར་ན་ད་རིང་འདི་ནང་ལ་ད་འདི་བདེན་པ་བཞི་དང་ཨ་ནི་བདག་མེད། བདག་མེད་ཕྲ་རགས་ཀྱི་སྐོར་ལ་རེད་དོ། ད་ཉན་ཐོས་དང་ཉན་རང་ད་ཐེག་པ་གསུམ་ཡོད་ར། ཐེག་པ་གསུམ་ཐུན་མོང་གི་ཉམས་སུ་བླང་ཡ་ཡིན་པའི་ཆ་ནས་ཨ་ནི་ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དང་དེ་འདྲའི་གི་དེ་མ་ཡིན་པ་བྱས། ཁོ་རང་ཐེག་པ་ཐུན་མོང་ཐེག་པ་བཞི་ཆ་ཐེག་པ་གསུམ་ཐུན་མོང་གི་ཉམས་སུ་ལེན་ཡ་དེ་ལ་ཨ་ནི་བདེན་པ་བཞི་དེ་བྱས། ཨ་ནི་བདག་མེད་པ་དེ་ད་རིང་བཤད་ཡ་དེ་འོ་འདི་བྱས་ར། ཨ་ནི། ད་བདེན་པ་བཞི་དེ་ལ་ཡང་ཨ་ནི་རྒྱུ་འབྲས་ཀྱི་ཆ་ནས་ཡང་བདེན་པ་ག་རེ་ཟ་བཤད་སྟངས་གཅིག་དང་ཡང་མངོན་རྟོགས་སོ་སོའི་རྒྱུད་ལ་སྐྱེ་ཡས་ཀྱི་ཆེད་དུ་ཡང་བཤད་སྟངས་གཅིག་དང་། རྒྱུ་འབྲས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་དང་པོ་རྒྱུ་དེ་བཤད། རྒྱུ་ཀུན་འབྱུང་། ཨ་ནི་གཉིས་ནས་འབྲས་བུ་དེ་སྡུག་བསྔལ་བདེན་པ། ཨ་ནི་རྒྱུ་དེ་ག་རེ་ཟ་ལམ་གྱི་བདེན་པ། ཨ་ནི་འབྲས་བུ་དེ་འགོག་པའི་བདེན་པ་བཤད་ཡ་གཅིག་དེ་རྒྱུ་འབྲས་ཀྱི་ཐོག་ནས་བཤད་ཡ་གཅིག་དང་ཡང་ད་ད་ལྟ་ད་རིང་འདི་ཨ་ནི་མངོན་རྟོགས། ད་རྒྱུད་ལ་སྐྱེ་ཡས་ཀྱི་ཆེད་དུ་བཤད་ཡ་དེ། ཨ་ནི་དང་པོ་འབྲས་བུ་དེ་སྔོན་ལ་བཤད། དང་པོ་སྡུག་བསྔལ་བདེན་པ་བྱས། ཨ་ནི་ཀུན་འབྱུང་བདེན་པ། ཨ་ནི་འགོག་པའི་བདེན་པ། ལམ་གྱི་བདེན་པ། འོ་དེ་ད་རིང་དེ་ཨ་ནི་ད་ལྟ་མངོན་རྟོགས་རྒྱུད་ལ་སྐྱེ་ཡས་ཀྱི་རིམ་པའི་དབང་དུ་བྱས་ནས་བཤད་ཡ་དེ་རེད་ཤག་དེ་འདྲ་གཅིག་བྱས། ཨ་ནི་ད་བདེན་པ་བཞི་དེ་ལ་ཡང་བདེན་པ་བཞི་མ་བཞི་མང་པོ་མེད་པ་བཞི་རང་དགོས་ཡ་དེ། ཨ་ནི་ག་རེ་ཟ། ད་མ་འཁོར་བ་ལ་མ་འཇུག་པའི་རིམ་པའི་དབང་དུ་གཉིས་བྱས། ཨ་ནི་འཁོར་བ་ནས་ཡར་ཐར་གྱི་རིམ་པའི་དབང་དུ་ཨ་ནི་ལམ་བདེན་དང་འགོག་བདེན་བྱས། འཇུག་པ་དེ་ཨ་ནི་སྡུག་བསྔལ་དང་ཀུན་འབྱུང་འོ་དེ་འདྲ་ཡིན་པའི་ཆ་ནས་ཡང་བདེན་པ་དེ་བཞི་ལ་ངེས་ཡ་དེ་གཅིག་བྱས། ད་བདེན་པ་བཞི་དེ་ག་རེ་ག་རེ་ཟེར་ན། དང་པོ་དེ་སྡུག་བསྔལ་བདེན་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཐོག་མ་དེ་ད་བདེན་པ་བཞི་གནང་ར། ཨ་ནི་བདེན་པ་བཞི། དང་པོ་དེ་སྡུག་བསྔལ་བདེན་པ། ཨ་ནི་ཀུན་འབྱུང་བདེན་པ། ད་དེ་མངོན་རྟོགས་རྒྱུད་ལ་སྐྱེ་བའི་རིམ་པ་བྱས་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ལབ་ནས་བཞི་བྱས། ད་སྡུག་བསྔལ་བདེན་པ་ཟེར་ན་ག་རེ་རེད་ཟེར་ལབ་པ་ཡིན་ན། ད་འདི་སྡུག་བསྔལ་བདེན་པ་དེ་ཧ་གོ་ཡ་ཆེད་དུ་ཨ་ནི་ཁོ་རང་གི་ཁྱད་ཆོས་བཞི་དེ་རེ་རེ་གཅིག་བསམ་བློ་བཏང་པ་ཡིན་ན། ཨ་ནི་སྡུག་བསྔལ་དེ་ངོ་འཕྲོད་ཡ། དངོས་གནས་སྡུག་བསྔལ་དེ་དངོས་གནས་བདེན་པ་རང་རེད་ཤག་བསམ་ཡ་གི་ད་བསམ་བློ་ཅིག་བཏང་ཐུབ་ཡ་འདྲ་པོ་ཅིག་རེད་དོ། བྱས་ཙང་སྡུག་བསྔལ་དེ་ལ་ཨ་ནི་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི། ཀུན་འབྱུང་བདེན་པ་ལ་ཡང་ཁྱད་ཆོས་བཞི། འགོག་པའི་བདེན་པ་ལ་ཁྱད་ཆོས་བཞི། ལམ་གྱི་བདེན་པ་ལ་ཁྱད་ཆོས་བཞི་བཞི་བྱེད་དུས་ཀ་ནི་ཨ་ནི་བདེན་བཞི་མི་རྟག་སོགས་16་ཟེར་དེ་བཤད་ཡ་དེ་དེ་འདྲའི་ཅིག་རེད་ཤག་ད་སྡུག་བསྔལ་བདེན་པ་ལ་ཁྱད་ཆོས་ག་ཚོད་ཡོད་རེད་ཟེར་ན། ཨ་ནི་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་དེ་ག་རེ་ཟེར་ན། ཨ་ནི་མི་རྟག་སྡུག་བསྔལ། སྟོང་བདག་མེད། ད་མི་རྟག་པ་དེ་བཤད་པ་ཡིན་ན། ཨ་ནི་འདི་གི་རྗེས་ལ་སྡུག་བསྔལ་དེ་ར་འཕྲོད་ཡ་དང་། འདིའི་རྗེས་ལ་ཨ་ནི་སྟོང་པ་དང་། ཨ་ནི་བདག་མེད་པ་དེ་ཁོ་བདག་མེད་པ་དེ་དཀའ་ལས་ཁག་པོ་སོང་ཙང་ཞི་བ་ལ་བཞག་ཨ་ནི་མི་རྟག་དེ་དང་པོ་བཞག་ཡ་དེ་ཏིས་ཅིག་ད་ ད་རྒྱུད་ལ་སྐྱེ་སླ་བ་ཟེར་རེད་ཅིག་དེ་ཧ་གོ་སླ་བའི་ཆེད་དུ། དཔེར་ན་ད་ལྟ་ཚད་མ་རྣམ་འགྲེལ་ནང་ལ་འདི་གསུངས་སོང་། ཁ་སང་དགེ་བཤེས་ལགས་ཀྱིས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལ་ནི་བདག་མེད་ཤེས། དང་པོ་མི་རྟག་དེ་ཤེས་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ག་ལེ་ག་ལེ་སྡུག་བསྔལ་དེ་ཚོ་ཧ་གོ་ནས་ཨ་ནི་བདག་མེད་པ་དེ་ཧ་གོ་གི་རེད། འོ་དེ་འདྲའི་འདྲ་བོ་ཅིག་བྱས་ར། ད་ག་རེ་ཟེར་ན། ད་ང་རང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་གྱི་ད་ག་རེ་ཟེར། སྡུག་བསྔལ་གྱི་ད་སྐལ་བ་འདྲ་བོ་ཅིག་ར། ཕུང་པོ་དེ་ད་མི་གཙང་36་གི་སྐལ་བ་འདི་སྡུག་བསྔལ་ལྡན་པའི་གི་གང་ཟེར་ན་ལས་ཉོན་གྱི་རང་དབང་མེད་པ་ཨ་ནི་འདུ་བྱས་ནས་འཁོར་བ་ལ་འཁོར་ཡིན་ཙང་། ད་འདི་སྡུག་བསྔལ་ལྡན་པ་དེ་འདི་སྡུག་བསྔལ་ལྡན་པ་དེ་ཨ་ནི་རྣམ་པ་དེ་མི་རྟག་པ་རེད་ཟེར་ན་ཨ་ནི་ལས་དང་ལས་ཉོན་གྱི་ཨ་ནི་འདི་ག་རེ་ཟེར། ཉེར་ལེན་གྱི་ད་ཕུང་པོ་དེ་ཆོས་ཅན་ར། ཕུང་པོ་དེ་ཆོས་ཅན་ཨ་ནི་མི་རྟག་པ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་རེས་འགའ་སྐྱེ་བའི་ཕྱིར་ལབ་ད། ཁོ་སྐྱེ་ཤི་སྐྱེ་ཤི་བྱེད་ཀྱི་ཡོད་ཙང་ཨ་ནི་མི་རྟག་པ་རེད། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཨ་ནི་ཡང་ཤི་ཡང་སྐྱེ་བ་ལེན་དེ་བྱས་ནས་ཁོ་རྟག་པ་བསྡད་ཀྱི་མེད་ཙང་ཨ་ནི་འདི་མི་རྟག་པའི་རྣམ་པ་རེད། ད་ཨ་ནི་ཡང་ལས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཆོས་ཅན་ཨ་ནི་སྡུག་བསྔལ་བའི་རང་བཞིན་རེད་ཟེར་དུས་ཨ་ནི་ཁོ་ལས་དང་ཉོན་མོངས་ཀྱི་ཨ་ནི་གཞན་དབང་ལ་སོང་བྱས་ནས་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་སྐྱེ་བ་ཡིན་ཙང་ཨ་ནི་འདི་སྡུག་བསྔལ་བ་རེད། ད་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཆོས་ཅན་གྱི་ཟེར་ད་སྟོང་བ་སྟོང་བ་ག་འདྲས་རེད་ལབ་པ་ཡིན་ན། ད་སྟོང་བ་དེ་ད་དཔེ་ཆ་ཁ་ཤས་ན་ག་རེ་ཟེར་འདི་ལབ་དང་གཙང་བའི་བདག་གཞན་གྱིས་སྟོང་བ་ཟེར་འདི་འདྲས་ལབ་འདུག་ད་ལྟ་ང་རང་ཚོ་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་བ་ལབ་ཡ་དེ་འདི་ནང་ལ་ག་ས་དེ་མཚོན་དགོས་པ་རེད་གསུངས་སོང་། ཡིན་ན་ཡང་ཁ་ཤས་ཀྱིས་ད་ལྟ་གཙང་བའི་བདག་གཞན་གྱིས་སྟོང་བ་ལབ་དུས་ཙང་ནི། ང་རང་ཚོ་ད་ཕྱི་རོལ་པ་དེ་ཚོ་རེད་ད། ཁོ་རང་ཚོ་དང་པོ་ནས་འདི་ལབ་ཀྱི་འདུག་ཕུང་པོ་དེ་ཚངས་པ་གི་ག་རེ། ཁོ་ཚོ་དེ་དུས་རིགས་རུས་ཀྱི་ཁྱད་པར་དཔེ་མང་པོ་བརྩི་གི་ཡོད་རེད་པ། ད་ཚངས་པའི་གི་མགོ་ནས་སྐྱེས་རེད་ལབ་དང་གཅིག་ཁ་ཤས་མིད་པ་ནས་སྐྱེས་རེད་ཁ་ནས་སྐྱེས་རེད་ཟེར་འདི་གས་དེ་ཚོ་ཨ་ནི་རིགས་ཡག་ག་བྱས། ཨ་ནི་ཁ་ཤས་ཚངས་པའི་གི་རྐང་པ་ནས་སྐྱེས་རེད་ཟེར་དེ་ཚོ་རིགས་དམའ་བྱས་ནས་ཨ་ནི་རིགས་མཐོ་དམན་གྱི་དཔེ་མང་པོ་བྱས་ནས་ཤུ་དྲ་དང་འདི་ཟེར་ཡོད་རེད་པ། བྱས་ཙང་ད་ཕུང་པོ་ཁོ་རང་རྒྱལ་པོའི་རིགས་ཡིན་ན་འདྲ། བྲམ་ཟེའི་རིགས་ཡིན་ན་འདྲ། རྗེ་རིགས་ཡིན་ན་འདྲ། དམངས་རིགས་ཡིན་ན་འདྲ། ཕུང་པོ་ཁོ་རང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁོ་རང་གཙང་བ་གཙང་མ་ཅིག་མིན་པ་ན་ད་འདི་ག་ནས་སྐྱེས་ཡིན་ན་ཡང་ཁོ་ཚངས་པའི་གི་མགོ་ནས་སྐྱེས་ན་འདྲ་ཁ་ནས་སྐྱེས་ག་བ་ནས་སྐྱེས་ནས་འདི་སྐྱེས་དེ་ཡང་གཙང་མ་རེད་ཟེར་ཡ་འདི་མ་རེད་ཟེར་ག་ཚང་མ་ཕུང་པོ་ཁོ་རང་ཨ་ནི་གཙང་མ་མེད་ཙང་ཨ་ནི། འདི་ག་རེ་ཟ། ག་རེ་ཟ། འདི་ལ་གཙང་བའི་བདག་གཞན་གྱིས་སྟོང་ཟེར་དུས་ག་ནང་ད་ག་འདྲ་གཙང་བའི་རང་བཞིན་ཅིག་ཡོད་མ་རེད། ཕུང་པོ་དེ་རྟག་པ་དང་གཅིག་པུ་དང་རང་དབང་དེ་འདྲས་མ་རེད་ཟེར་གྱི་འོ་འདི་ཁྱད་ཆོས་གཅིག་འདི་རེད་ཤག་ད་གཅིག་དེ་བདག་མེད་པ་བདག་མེད་ཟེར་དུས་ད་རང་དབང་གི་མེད་ལབ་དགོས་ར། རང་དབང་ཟེར་ན་ཁོ་རང་དབང་གིས་གྲུབ་པའི་ངོ་བོ་ཁོ་རང་མ་རེད། ཁོ་རང་བཞིན་གྱིས་གྲུབ་ཡོད་མེད་ཙང་ཨ་ནི་ཕུང་པོ་དེ་རང་ག་ས་བདག་མེད་པ། དེ་ཙང་གཙང་དེ་རྟག་བདག་ལ་ད་སྡུག་བསྔལ་བདེན་པའི་ཁྱད་ཆོས་དེ། ད་གཉིས་པ་ཀུན་འབྱུང་བདེན་པའི་ཁྱད་ཆོས་དེ་ལ་ཡང་གསུམ་འདུག་རྒྱུ། རྒྱུ་བྱས་ཨ་ནི་ཀུན་འབྱུང་། རྐྱེན་རབ་སྐྱེད་ཟེར་ནས་ཡང་གསུམ་བྱས་ཨ་ནི་ད་རྒྱུ་དེ། ཨ་ནི་ད་ལས་ཉོན་གྱི་ཕུང་པོ་དེ་ཆོས་ཅན་ཨ་ནི་ད་ག་རེ་ཟ་རྒྱུ་ག་རེ་བྱས་ནས་རེད་ཟེར་དུས་ཨ་ནི་ད་དེ་རྒྱུ་དེ་ག་རེ་རྒྱུ་ག་རེ་ཟེར་དུས་ཨ་ནི་ལས་ཉོན་ཕུང་པོ་དེ་རྒྱུའི་རྣམ་པ་ཡིན་ཏེ་ཨ་ནི་སྡུག་བསྔལ་རང་གི་འབྲས་བུ། ཀུན་འབྱུང་བདེན་པ་གི་འབྲས་བུ་དེ་སྡུག་བསྔལ་དེ་སྐྱེ་ཡག་གི་རྩ་བ་དེ་ཡིན་ཙང་ཨ་ནི་རྒྱུའི་རྣམ་པ་རེད་ཟེར་ཅིག་བྱས་ལ། ཨ་ནི་ག་རེ་ཟ་ཀུན་འབྱུང་རྣམ་པ་ག་འདྲ་ཟེར་རེད་ཟེར་དུས་ཨ་ནི་སྡུག་བསྔལ་དེ་ཚོ་ཡང་ནས་ཡང་དུ་དང་འདི་ཡོང་གི་ཡོད་ཙང་ཨ་ནི་ཀུན་འབྱུང་གི་རྣམ་པ་རེད། ཨ་ནི་རབ་སྐྱེད་ཟེར་དུས་སྡུག་བསྔལ་ཤུགས་དྲག་ཆེན་པོ་སྐྱེ་གི་ཡོད་ཙང་ཨ་ནི་ཀུན་འབྱུང་གི་རབ་སྐྱེད་ཀྱི་རྣམ་པར་བྱས། ཨ་ནི་རྐྱེན་གྱི་རྣམ་པ་ག་འདྲ་རེད་ཟེར་དུས་ཨ་ནི། ཁོ་སྡུག་བསྔལ་སྐྱེ་ཡ་ལ་ཁོ་རོགས་པ་བྱེད་དགོས་རེད། ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར་ཁོ་སྡུག་བསྔལ་སྐྱེ་ཡ་ལ་རོགས་པ་བྱེད་དགོས་རེད། དཔེར་ན་སོན་འདྲ་བོ་ཅིག་བཏབ་པ་ཡིན་ན་ཁོ་དེའི་གི་སོན་དེ་གི་པ་ནི་རྐྱེན་ལ་ད་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་གཉིས་ཡོད་ཙང་ཉེ་བར་ལེན་ཡ་དེ་ད་ཁོ་ས་བོན་ཅིག་བཏབ་པ་ཡིན་ན་ཁོ་ས་བོན་དེ་སྐྱེ་གི་ར། ད་ཡིན་ན་ཡང་དེ་ལ་ས་བོན་དེ་ལ་རོགས་པ་དགོས་ར། ཆུ་དང་ཉི་མ་དང་དྲོད་དེ་ལ་དགོས་ར། འོ་དེ་ལ་ཉེར་ལེན་གྱི་རྒྱུ་ལབ་དགོས་འདུག་བྱས་ཙང་ད་ཀུན་འབྱུང་། ག་རེ་ཟ་ཀུན་འབྱུང་དེ་ཨ་ནི་ རྐྱེན་གྱིས་ལྷན་ཅིག་རོགས་པ་བྱེད་མཁན་རེད། གང་ལྟར་ལས་དང་ཉོན་མོངས་པ་གི་གཞན་དབང་དུ་སོང་བྱས་ནས་ཨ་ནི་ག་རེ་ཟ། ང་ཚོ་འཁོར་བ་ལ་འཁོར་བསྡད་དེ་རྣམ་ཤེས་ཀྱི་སྟེང་ལ་བག་ཆགས་བཞག་ཨ་ནི་འདི་ཡང་རྐྱེན་འཕྲད་བྱས་ནས་ཡང་ཁོ་འདིའི་ལས་དེ་སྨིན་ཡང་སྐྱེ་བ་གཞན་པ་དེ་འདི་འཁོར་བ་ལ་གང་ལྟར་སའི་ཀལ་འདྲ་པོ་བྱས་ནས་འཁོར་བསྡད་དགོས་ར། འོ་དེ་འདྲས་ཅིག་རེད་ཟེར། ཕལ་ཆེར་དེ་འདྲས་འདྲ་པོ་ཅིག་ཡིན་ས་རེད་ད། དེ་འདྲས་འདྲ་པོ་ཅིག་ཡིན་ས་རེད། དེ་འདྲས་འདྲ་པོ་ཅིག་ཚང་མ་ཚང་ཡོད་མེད་གང་ཞིག་ད་དབང་དང་། ཨོ་ལགས་སོ། ད་དཔེ་ཡག་པོ་ཤེས། ཧ་ལས་པ་ཡག་པོ་ཤེས། ད་བདེན་པ་བཞིའི་སྐོར་ལ་མ་ཤེས་ཆོག་གི་མེད་ཆོག་འདྲ་བོ་ཅིག་རེད་ཤག་ད་བདེན་པ་བཞི་ད་དེའི་ནང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་གཉིས་དེ་ཤེས་རེད་བ། ད་དེ་གཉིས་དེ་ད་ནམ་རྒྱུན་ཉམས་ལེན་བྱེད་དགོས་ཡ་སློབ་སྦྱོང་བྱེད་དགོས་ཡ་ཤུགས་ཆེ་ཤོས་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་རེད། ག་རེ་ཟེར་ན། འཁོར་བ་ནང་ལ་འགྲོ་བསྡད་མཁན་དེ་ཚོ། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་འབྱུང་བསྡད་པ་དེ་འདྲ་ཆགས་བསྡད་ཡོད་རོ། ད་ངེད་ཚོ་དེའི་ནང་ལ་བསྡད་བསྡད་ཡོད་རོ། དེའི་ནང་ལ་བསྡད་བསྡད་པ་ཡིན་ཙང་ངེད་ཚོ་ལ་འབྲེལ་བ་དེ་ཆེ་ཡོད་ད། ད་ལམ་བདེན་དང་འགོག་བདེན་ཟེར་དུས་ད་ཀྱི་ང་ཚོ་ལ་ཡོད་མ་རེད། ད་ལྟ་སྐྱིད་སྡུག་ད་ལྟ་བ་ཀྱི་སླེབས་སོང་བ་ཡིན་ན་ཟེར་ནས་ཀྱི་ཤེས་བསྡད་ཡོད་རོ། ཞུ་ཞུ་ཀྱི་ངེད་ཚོ་ལ་བློ་ཡུལ་ལ་ཤར་འོང་ཡ་ཞེ་དྲག་ཡོད་མ་རེད། ཨ་ནི་སོ་སོ་ལ་ཉམས་མྱོང་ཡོད་མ་རེད། ཉམས་ལེན་བྱེད་ཤུགས་ཆེ་ཤོས་དེ་ཀུན་འབྱུང་དང་སྡུག་བསྔལ་གཉིས་དེ་རེད་དོ། དེ་གཅིག་ད་ལྟ་ད། བདེན་པ་བཞི་ཟེར་བ་དེ་འདི་རེད་རོ། གཞུང་ག་བ་ཤེས་པ་ཡིན་ན་བདེན་པ་བཞི་དེ་ཤེས་ཡོང་རེད་ད། གང་ལྟར་བདེན་པ་བཞི་དེ་ནང་པའི་ཆོས་ནང་ནས་རྩ་བ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་རྟག་པར་ཞིག་གསུངས་འདུག་ད་ནང་པའི་ཆོས་ཀྱི་རྩ་བ་ཟེར་དགོས་ན་གཞི་འདྲ་བོ་དེ་བདེན་པ་བཞི་རེད་འདུག་བདེན་པ་བཞི་དེ་ཤེས་དགོས་ཡོད་རེད་ཟེར། ང་ཚོ་བདེན་པ་བཞི་ཡི་སྟེང་ནས་ད་གང་ག་འགྲེལ་བཤད་རྒྱབ་དགོས་ཡོད་རེད་ཟེར། ད་ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་ཡོང་དུས། ནང་ད་ཀྱི་གཞིས་ཆགས་ཁག་རེད། སློབ་གྲྭ་པུ་ད་དེ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་ཟེར་དུས་ག་རེ་ངོ་སྤྲོད་བྱེད་ཟེར། བདེན་པ་བཞི་དེ་ངོ་སྤྲོད་བྱེད་དགོས་ཡོད། ནམ་རྒྱུན་སྐྱབས་འགྲོ་དང་བདེན་པ་བཞི། བདེན་པ་བཞི་དེ་ཕྲ་ག་ལ་ག་ཡིན་འདི་ཡིན་རེད། ངོ་སྤྲོད་བྱེད་ཐུབ་ཡ་ལས་སླ་བོ་ཁྱོན་ནས་ཡོད་མ་རེད། ད་ཡིན་ན་ཡང་ད་ངོ་སྤྲོད་དེ་བྱེད་དགོས་ཡོད་རེད་ད། ད་དེ་ཁྱེད་ཚོ་ལོ་སྟོང་ན་དེ་འདྲའི་མང་པོ་བྱུང་ཚར་རེད། ཡིན་ན་ཡང་ད་དུང་བདེན་པ་བཞི་གི་སྟེང་ནས་ཏོག་ཙམ་ཁག་སུ་འདུག་ད་ནམ་རྒྱུན་དེ་མ་མི་མང་དེ་ཚོ་ནི་བདེན་པ་བཞི་ཟེར་དུས་ག་གེ་གི་བློ་ཡུལ་ལ་ཤར་ཐུབ་མ་རེད་ད། ཡིན་ན་ཡང་ད་ཀྱེ་ངོ་སྤྲོད་བྱེད་དགོས་ར། ད་བདེན་པ་བཞི་ནང་པའི་གི་ཆོས་ནང་ནས་བདེན་པ་བཞི་དེ་རྩ་བ་ལྟ་བུ་རྐང་པ་ལྟ་བུ་ག་རེ་བྱས་ནས་ཆགས་ཏེ་ཡོད་རེད། ག་རེ་བྱས་ནས་ཁོ་ཆགས་རེད་ཟེར་བ་ཡིན་ན། འདིའི་ཀྱི་གཞན་པ་ཀྱི་མང་པོ་འདུག་ཟེར། ད་སྙིང་རྗེ་ཟེར་ཡ་སོགས་འདྲ་ད། སྟོང་ཉིད་རྟོགས་པའི་བློ་ཟེར་ཡ་སོགས་འདྲ་ད། བདག་མེད་ཟེར་ཡ་སོགས་ད་ཀྱི་ག་རེ་རེ་མང་པོ་ཅིག་ཤེས་འདུག་ཟེར། ཕར་ཕྱིན་དྲུག་ཟེར། ག་རེ་བྱས་ནས་བདེན་པ་བཞི་དེ། ནང་པའི་གི་ཆོས་ཀྱི་ནང་ནས། ད་ཀྱི་ཕའུན་ཌེ་ཤན་ཟེར་གི་མ་རེད། གཞི་རྩ་འདྲ་བོ་ཀྱི་ག་རེ་བྱས་ནས་ཆགས་ཡོད་རེད་ཟེར་ཡ་དེ་ད་དྲི་བ་སླེབས་པ་རེད་རོ། ནང་པའི་གི་ཆོས་ནང་ནས་ག་རེ་བྱས་ནས་ཆགས་ཡོད་རེད། ད་གལ་ཆེ་ཤོས་ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་ཡོང་དུས་བདེན་པ་བཞི་དེ་ངོ་སྤྲོད་བྱེད་འདུག་བདེན་པ་གཉིས་དེ་ངོ་སྤྲོད་བྱེད་མི་འདུག་ག་རེ་བྱས་ནས་བདེན་པ་གཉིས་ངོ་སྤྲོད་བྱེད་ཡོད་མ་རེད། ག་རེ་བྱས་ནས་ཕ་རོལ་ཏུ་ཕྱིན་པ་དྲུག་ངོ་སྤྲོད་བྱེད་ཡོད་མ་རེད། ག་རེ་བྱས་ནས་སྟོང་ཉིད་ངོ་སྤྲོད་བྱེད་ཡོད་མ་རེད། ཡིན་གཅིག་མིན་གཉིས་བདེན་པ་བཞི་དེ་ངོ་སྤྲོད་བྱེད་ལབ་འདུག་ག་རེ་བྱས་ནས་བདེན་པ་བཞི་དེ་ངོ་སྤྲོད་བྱེད་དགོས་ཡོད་རེད་ཟེར་ལབ་ཡོང་དུས། ད་དེ། ད་ཁྱོད་ཚོ་འདྲ་བོ་ཡིན་ན་ག་རེ་རེད་ལབ་ས་རེད། སོ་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 བསམ་ཚུལ་གྱི་ལབ་ན་འགྲིག་རེད་ད། ཁོ་གནད་འགག་དེ་ད་ལྟ་དངོས་ཡོད་གནས་ཚུལ་ལ་ང་རང་ཚོ་ད་མྱོང་བསྡད་ཀྱི་རེད་བ། སྡུག་བསྔལ་གྱི་དེ་བ། ད་དེ་སུ་གཅིག་གིས་དྲི་བ་བཏང་མ་དགོས། ཁོ་རང་རང་བཞིན་གྱིས་ད་སེམས་ཅན་ག་འདྲ་བྱས་ན་ད་སྡུག་བསྔལ་ཟེར་དེ་མི་འདོད་པའི་སྡུག་བསྔལ་དེ་རང་བཞིན་གྱིས་ཡོད་བསྡད་པ་རེད་བ། ད་དེ་མེད་པ་བཟོ་ཡ་ཐབས་ཤེས་རེད་བ། རེད་རེད་རེད་རེད། སྡུག་བསྔལ་འདི་ག་ནས་ཡོང་འདུག་རྒྱུ་དེ་རྩད་གཅོད་བཏང་དགོས་རེད། དེ། དེ་ཁྱེད། ཐུག་ས་བསྡད་ཐུབ་ར། ད་སོ་སོ། ག་རེ་ཡིན་ན་ད་སེམས་ཅན་ག་འདྲ་བྱས་ན་ཁོ་རང་དངོས་སུ་ད་མྱངས་དང་མྱོང་བཞིན་པ་ཐོག་མ་མེད་པ་ནས་ད་ལྟ་བར་དུ་མྱོང་བསྡད་བཞིན་ར། འདི་ད་མེད་པ་བཟོ་ཡ་ཐབས་ཤེས་ཤིག་ད་སངས་རྒྱས་ཀྱིས་བསྟན་རེད་བ། གཞན་དེ་གཞན་དག་ཐབས་ཤེས་ད་སུ་གཅིག་གིས་བསྟན་ཐུབ་ཡོད་མ་རེད་བ། ད་ལྟ་བར་དུ། ད་ཐུག་ས་བསྡད་ཐུབ་པ་སྡུག་བསྔལ་དེ་ཐུག་པ་དང་། སྡུག་བསྔལ་དེ་ད་ག་རེ་མ་རེད་ཟེར་བའི་དངོས་སུ་མྱོང་སེམས་ཅན་ག་འདྲ་ཞིག་ད་མྱོང་བཞིན་པ་རེད་བ། དེ་ད་འདི་རེད་བ། ག་རེ་ཟེར་ན། ང་ཚོ། ཡིན་གཅིག་མིན་གཉིས་ལ་སློབ་ཚན་དེ་ངོ་སྤྲོད་མ་བྱས་གོང་ལ་སོ་སོ་ལ་བདེ་གི་དགོས་ཡོད་རེད། ག་རེ་ཟེར་ན་མ་ཟེར་ན་ལྟ་གྲུབ་ཀྱི་དགོས་ཡོད་རེད། དེ་འགྲིག་ཀྱོག་ཡོང་ཡོང་ཟིག་རེད། མ་འགྲིག་ཀྱོག་ཡོང་ཡོང་ཟིག་གི་རེད། རེད་བ། ག་ཡིན་ན་མ་ན་སོ་སོ་གི་ག་འདི་ཡིན་ས་རེད་བསམ་པའི་བསམ་བློ་ཅིག་དགོས་ཡོད་རེད། དེ་བསམ་ཚུལ་དེ་ཅིག་ལབ་བཞག་པ་ཡིན་ན། ཨ་ནི་ཕར་ལབ་ཚུར་ལབ་པ་ཡིན་ཙང་། ཡང་ཏོག་ཙམ་ཡར་རྒྱས་འགྲོ་ཡག་ཅིག་ཡོད་རེད། ཤེས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་སྣོད་ཆས་ཅིག་འཁྱེར་བསྡད་ན་ཁ་ལག་ཅིག་སྤྲད་རོགས་ལབ་ན་ཁ་ལག་ཅིག་སྤྲད་ན་བླུག་ས་ཅིག་ཡོད་རེད་བ། བླུགས་གཟར་གཅིག་མེད་ཀྱོག་ཅིག་འཁྱེར་ནས་འགྲོ་དེ་ད་ཁ་ལག་ཅིག་སྤྲད་རོགས་ལབ་ན་ཡ་ཟེར་ལབ་ན་བླུགས་གཟར་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། འོ་དེའི་སོགས་འགྲོ་གང་ལྟར་སོ་སོ་གི་ལྟ་གྲུབ་ཀྱི་གོ་གི་ཡོད་རེད། ད་དེ་ཡང་སོ་སོ་ལབ་ཀྱོག་དེ་ཏག་ཏག་རེད་དེ་གཟིགས་པ་ཡོད་རེད། ཡང་ཏག་ཏག་མ་འགྲིག་ཀྱོག་ཡོད་རེད། ཕའི་གི་འགྲེལ་བཤད་རྒྱག་མཁན་ངོས་ནས་སོ་སོ་ལབ་ཀྱོག་མ་ཡིན་པ་འགྲེལ་བཤད་རྒྱག་གཟིགས་གི་རེད། རྒྱག་གཟིགས་ན་ཡང་སུ་འགྲིག་ཡོད་ཧ་གོ་མ་རེད། ད་འགྲེལ་བཤད་ཡོ་ཆ་འགྲེལ་བཤད་རྒྱག་མཁན་དེ་འགྲིག་ཡོད་ད། སོ་སོ་གི་ལབ་ཀྱོག་དེ་འགྲིག་ཡོད་ད། ད་སྐྱེས་པ་བྱེད་གི་བྱེད་གི་འགྲོ་ཡ་རེད། གཞུང་ཆེན་མོ་དེ་བ་སླེབས་ཡོང་དུས། བརྒྱ་ཆ་100་ཐམ་པ་འདི་རེད་ད་ཟེར་ཐག་གཅོད་གཏན་འབེབས་བྱས་བཞག་ཀྱོག་ཡོད་མ་རེད། ག་རེ་ཟེར་ན་ངེད་ཚོ་འདིའི་ནང་ལོགས་ལ། ངེད་ཚོ་ནང་ཆོས་ཀྱི་གཞུང་དེ་ཚོ་ལ་ཡིག་ཚད་དེ་འདྲ་གཏོང་ཡོང་དུས། བརྒྱ་ཆ་གཏན་འབེབས་ཡོད་མ་རེད། ད་གང་ལྟར། བརྒྱ་ཆ་དེ་ཕའི་ལ་སོ་སོ་གྱི་རྒྱུགས་སྤྲོད་གཏོང་དུས་གཅིག་བྲིས་དགོས་རེད། བྲིས་ཡོང་དུས་ད་ཕར་ཕྱོགས་མི་དེ་བརྒྱ་ཆ་སྤྲད་མཁན་ཁོ་རང་གི་བསམ་ཚུལ་ཅིག་བལྟས་ནས་ད་འདི་ཡག་པོ་འདུག་ཟེར་ན་བརྒྱ་ཆ་མཐོན་པོ་རག་རེད། འདི་ཡག་པོ་མི་འདུག་ཟེར་ན་བརྒྱ་ཆ་འདི་དམའ་བོ་རག་རེད། ད་འདི་མ་ཡིན་པའི་གི་དེང་དུས་ཀྱི་སློབ་སྦྱོང་དེ་ཚོ་ཡིན་ན། དེ་འབྲི་བ་ཡིན་ན་བརྒྱ་ཆ་10་ཡོད་ན་10་ཏག་ཏག་རག་རེད་ཟེར། ལྔ་ཡོད་ན་ལྔ་ཏག་ཏག་རག་རེད་ཟེར་ཡག་ཅིག་ཡོད་རོ། འོ་འདི་ཡོད་མ་རེད། ག་རེ་ཟེར་ན་ཁྱོད་རང་ཚོ་ལབ་ཀྱོག་དེ་ངེད་ཀྱི་དེ་མ་ཡིན་པ་ཅིག་ལབ་པ་ཡིན་ན་ངའི་ལབ་ཀྱོག་དེ་འགྲིག་ཡོད་ད། ཁྱོད་རང་ཚོ་ལབ་ཀྱོག་དེ་འགྲིག་ཡོད་ཧ་གོ་ཡ་ཡོད་མ་རེད། ད་གང་ལྟར་ཅིག་ལབ་ལབ་རོ། ཡ་གཞན་པ་དེ་ཚོ་དེ་ཁོ་གཉིས་ལབ་ས་དེ་གཞན་པ་དེ་ཚོ་བསམ་ཚུལ་དེ་ལས་གཞན་པ་ཡོད་དེ་མེད། མ་འདྲ་བ་དེ་གང་མེད་དེ་ལ་ཡིན། མ་འདྲ་བ་དེ་གང་མེད་ཡིན་ན་ང་རང་ལབ་ན་ཡང་སེམས་པ་ན་དེ། ད་དེ་དང་པོ་བཤད་དགོས་དེ་གདུལ་བྱ་ལ་དེ་གདུལ་བྱ་སུ་ཡིན་ནའི་གི་དེ་གོ་ཚུགས་ཡ་དེ་རི་ལེ་ཊི་བྱེད་ཐུབ་ཡ་བྱོས་ར། སོ་སོ་གི་ངོས་ནས་ད་མི་དཀྱུས་མ་ཅིག་བྱས་ན་ད་སྡུག་བསྔལ་དེ་མཐོང་ཡ་ཡོད་རྒྱུ་ཅིག་དང་ཨ་ནི་རྒྱུ་ནས་བྱུང་གི་ཡོད་པ་དེ་ཁ་ལོར་ད་གདུལ་བྱ། གདུལ་བྱ་ད་ང་ཚོ་ཆོས་ཉན་མཁན་ལག་ལེན་བསྟར་ཡ་དེ་ལས་སླ་བོ་གོ་ཚུགས་ཡ་ཆེད་དུ། དེ་ཅིག་ད་འདི་ལབ་རོགས། ནང་ཆོས་ངོ་སྤྲོད་བྱེད་ལབ་རོགས། ནང་ཆོས་ངོ་སྤྲོད་བྱེད་ལབ་རོགས། ནང་ཆོས་ངོ་སྤྲོད་བྱེད་ལབ་འོང་དུས་བདེན་པ་བཞི་དེ་ངོ་སྤྲོད་བྱེད་དགོས་རེད་ལབ་འདུག་ནང་པའི་ཆོས་ངོ་སྤྲོད་བྱེད་དུས་བདེན་པ་བཞི་དེ་ངོ་སྤྲོད་བྱེད་དགོས་རེད་ལབ་འདུག་འདི་ལབ་ཡོང་དུས་འབྲེལ་བ་ཤུགས་ཆེན་པོ་ཅིག་སླེབས་འདུག་ནང་ཆོས་ངོ་སྤྲོད་བྱེད་ལབ་འོང་དུས་དེ་ཚིག་དེ་ག་ག་རེ་གོ་རྒྱུ་སླེབས་འདུག་སོ་སོ་ ཕྱི་རོལ་པ་དེ་ཚོ་གི་དགེ་བཤེས་ལགས་འདི་རོ། ཕྱི་རོལ་པ་དེ་ཚོ་གི་ད་ལྟ་འདི་གི་ཚང་མ་ལོག་ཞུགས་ད་ལྟ་མི་རྟག་པ་མ་རེད། རྟག་པ་རེད། ད་ཡོད་རེད། དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དུ་བཏང་ནས་བཟོས་པ་རེད་ཟེར་གྱི་ཡོད་ར། ད་འདི་ལོག་ཞུགས་འདི་གི་ད་ང་རང་ཚོ་འཁྲུལ་བསྡད་ར། དངོས་གནས་བྱས་ན་དངོས་ཡོད་གནས་ཚུལ་བདེན་པ་དེ་ང་རང་ཚོ་ཚང་མ་སྡུག་བསྔལ་ག་རེ་ཟ། ལས་ཉོན་གྱིས་འཕངས་ནས་ད་སྡུག་བསྔལ་མྱངས་བསྡད་ཀྱི་ཡོད་པ། ཚང་མ་དཔེ་དངོས་གནས་བྱས་ན་ནད་པ་ཡིན་པ། ད་ནད་པ་ཡིན་པ་ངོ་མ་ཤེས། ཨ་ནི་ད་ངོ་ཤེས་ན་ཨ་ནི་གཞི་ནས་ད་སྨན་ཟ་ཡ་དང་ཨེམ་ཆི་དེ་ཚོ་བཙལ་བྱས་ཧ་གོ་ར། ད་འདི་ཚང་ཕྱི་རོལ་པ་དེ་ཚོ་གི་ད་ལོག་ཞུགས་ཤིག་འདུག་བ། འདི་གི་བཀག་ཡ་བྱས་ནས་ཨ་ནི་བདེན་པ་བཞི་གི་ཐོག་ནས་ར་འཕྲོད་པ་ཡིན་ན། རེད། འཁོར་བ་ད་དེ་མ་ཐར་ཡ་ཐར་ཡ་བྱས། དང་པོ་དེ་ལ། ང་ག་འདྲས་སླེབས་མེད་ཡ་ག་འདྲས་འགྲོ་ཡ་མེད་འདི་ཤེས་ཡ་དོན་དག་ལ། དེ་རེད་དེ། ད་ལྟ་དེ། གོང་དེ་ནས་ལས་གཙང་བདེ་རྟག་བདག་ཞེས་ལབ་སོང་། གཙང་བ། བདེ་བ། རྟག་པ། ཨ་ནི། གཙང་བདེ་རྟག་བདག་ཞེས་བདག་ཏུ་གྲུབ་པ་ཞེས་ལབ་སོང་། ཕྱི་རོལ་པ་དེ་ཚོ་གིས་ཕུང་པོ་མི་གཙང་བ་ལ་གཙང་བ་ལྟ་གི་རེད། ཅེས་ཀྱི། ཕུང་པོ་སྡུག་བསྔལ་བ་ལ་བདེ་བ་ལྟ་གི་རེད། ཕུང་པོ་རྟག་པ་མ་ཡིན་པ་ལ་རྟག་པ་ལྟ་གི་རེད། གང་ཟག་རྟག་པ་མ་ཡིན་པ་ལ་རྟག་པ་ལྟ་གི་རེད། གང་ཟག་བདག་ཏུ་གྲུབ་པ་མ་ཡིན་པ་ལ་བདག་ཏུ་གྲུབ་པ་ལྟ་གི་རེད། དེ་ཡིན་པ་ཡིན་ཙང་ཕྱི་རོལ་པ་དེ་གི་ལབ་ཕྱོགས་དེ་ཕུང་པོ་གཙང་བ་ཡང་མ་རེད། བདེ་བ་ཡང་མ་རེད། གང་ཟག་རྟག་པ་ཡང་མ་རེད། གང་ཟག་བདག་ཏུ་གྲུབ་པ་ཡང་མ་རེད། ཕར་བཀག་བྱས། བཀག་ཡོང་དུས། ནང་པའི་གི་ཆོས་ཟེར་བ་དེ་ཕྱི་རོལ་པའི་ཆོས་ལས་ཁྱད་པར་དུ་འཕགས་པ། འཁོར་བ་ཟེར་བ་འདི་ལས་ཐར་ཡག་ཡོད་རྒྱུ། ཀུན་འབྱུང་སྤངས་པ་ལ་བརྟེན་ནས་སྡུག་བསྔལ་གཏན་མེད་པ་བཟོ་ཡག་ཡོད་རེད་ཟེར། ཕྱི་རོལ་པའི་གི་དེ་ལབ་ཡོད་མ་རེད། བསམ་གཏན་སྒོམ་པ་ལ་བརྟེན་ནས་ཁམས་གོང་མ་སྐྱེ་བ་ལེན་པ་ཙམ་གྱིས་མ་གཏོགས་པ་ལ། ད་གཟུགས་དང་གཟུགས་མེད་ལ་ཡར་སྐྱེ་བ་ལེན་འགྲོ་དུས་ཨ་ནི་ཐར་པ་ཐོབ་པ་ལ་ངོས་འཛིན་བྱེད་ཡོད་རེད་མ་གཏོགས་པ་ལ། འདིའི་གི་མ་རིག་པ་ཟེར་བ་ད་འདི་ཚོ་གང་ཟག་རྟག་པ་དང་གང་ཟག་བདག་ཏུ་གྲུབ་པ་འཛིན་པའི་གི་འཛིན་པ་དེ་སྤོང་ཡ་ཡོད་མ་རེད་ཟེར་ལབ་དགོས་རེད། དེ་སྤོང་ཡ་ཡོད་རེད་ཟེར་ནས་ཕར་འགྲེལ་བཤད་རྒྱག་འོང་དུས། ནང་པའི་གི་ཆོས་ངོ་སྤྲོད་བྱེད་འོང་དུས། ཕྱི་རོལ་པའི་གི་ཆོས་ལས་ཆོས་དང་མ་འདྲ་བ་ཅིག་ཕྱི་རོལ་པའི་གི་ཆོས་ལས་ལོགས་ཀར་ཡིན་པ་ཅིག་ངོ་སྤྲོད་ཅིག་བྱེད་དགོས་ཡོད། དེ་དུས། ག་རེ་ཟེར་ན་བདེན་པ་བཞི་དེ་ངོ་སྤྲོད་བྱེད་དགོས་པའི་རྒྱུ་མཚན་དེ་ཕྱི་རོལ་པའི་གི་ཆོས་ལས་ང་ཚོའི་ཆོས་དེ་ནང་ལོགས་ཀར་ཡིན་པ། ག་འདྲ་བྱས་ནས་ངོ་སྤྲོད་བྱེད་དགོས་ཟེར་ན། ཕྱི་རོལ་པའི་གི་བསམ་གཏན་སྒོམ་པ་ལ་བརྟེན་ནས། ཨ་ནི་ཁམས་གོང་མ་ལ་སྐྱེ་བ་ཙམ་གྱིས་ཐར་པ་ཐོབ་ལབ་འདུག་དེ་མ་རེད་ད། དེ་སྐྱེ་བཀག་དགོས་སྐྱེ་གཅིག་གཉིས་སྟེང་ནས་ད་ཡིད་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་། ཨ་ནི་ད་ལྟ་དེ་སྦྱིན་པ་དང་ཚུལ་ཁྲིམས་དེ་ཚོ་ནང་ཆོས་ངོ་སྤྲོད་བྱེད་དུས་དེ་ཚོ་ངོ་སྤྲོད་བྱེད་མི་འདུག་ག་རེ་བྱས་ནས་ངོ་སྤྲོད་བྱེད་ཀྱི་ཡོད་མ་རེད་ཟེར་ལ་དྲི་བ་ཅིག་གཏོང་སོང་བ་ཡིན་ན། ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་ཡོང་དུས། སྙིང་རྗེ་ངོ་སྤྲོད་བྱེད་ཀྱི་མི་འདུག་བྱང་ཆུབ་སེམས་ངོ་སྤྲོད་བྱེད་ཀྱི་མི་འདུག་བདེན་པ་བཞི་དེ་ངོ་སྤྲོད་གཙོ་བོ་བྱེད་དགོས་ཀྱི་འདུག་ག་རེ་བྱས་ནས་ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་དེ་ངོ་སྤྲོད་བྱེད་དགོས་ཀྱི་ཡོད་མ་རེད་ཟེར་ལབ་སོང་ན། དྲི་བ་ཅིག་གཏོང་ན། ད་ཅི་མ་ལབ་ཀྱང་དེ་ཚོ་ཡིད་ཁྱོད་ཚོ་ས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 ོ་བསམ་ཚུལ་གྱིས་ལབ། ག་རེ་ཡིན་ས་རེད། སོ་སོ་བསམ་བློ་ཅིག་གཏོང་ནས་ཅིག་ལབ། ད་ཁྱོད་ཚོ་ལབ་མཁན་མེད་ན་ངས་ལབ་དགོས་རོ། ལབ་མཁན་ཡོད་ན་ལབ། དེ་ཕྱིར་དྲི་བ་དེ་ག་ནས་ཡག་པོ་གོ་སོང་མ་སོང་། ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་དུས་བདེན་པ་བཞི་ངོ་སྤྲོད་བྱེད་ཀྱི་འདུག་ཨ་ཟེར། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཚོ་ངོ་སྤྲོད་བྱེད་ཀྱི་མི་འདུག་ཨ་ཟེར། ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་འོང་དུས། མང་ཆེ་ཤོས་སློབ་གྲྭ་ཁག་རེད། གཞིས་ཆགས་ཁག་རེད། ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་འོང་དུས་ནང་ཆོས་ངོ་སྤྲོད་ཀྱི་དེབ་ཟེར་ལབ་ཁ་ཅིག་བཤད་ད། བདེན་པ་བཞི་དེ་དང་པོ་ཁོ་རང་སླེབས། ནང་ཆོས་ངོ་སྤྲོད་ནང་ལ་བདེན་པ་བཞི་དེ་དང་པོ་སླེབས་པ། ངས་ལ་ཐབས་ཤེས་བྱེད་ག་རྒྱ་ལ། ལབ་ལབ། འདི་བྱམས་པ་དང་སྙིང་རྗེ་ད་ཆོས་ཚང་མ་ལ་འདུག་ཨ། ད་ཁ་ཆེའི་ཆོས་ཡིན་ནའི་རེད། ཡེ་ཤུ་ཆོས་སྙིང་རྗེ་བྱེད་དགོས་རེད། བྱམས་པ་བྱེད་དགོས་རེད་ལབ་ཡ་ད་ཆོས་ཚང་མ་ལ་བཤད་དགོས་རེད། སྙིང་རྗེ་ཆེན་པོ། བྱམས་པ་ཆེན་པོ། བྱང་ཆུབ་ཀྱི་སེམས་ཆེན་པོ། དེ་ཚོ་ལབ་སོང་ན། དེ་ཚོ་ད་དགེ་བཤེས་ལགས་དེ་ཚོ་ད་རིམ་པ་གཉིས་པ་དེ་རེད་བ། དང་པོ་ཨ་ལས་ནང་ཆོས་ངོ་འཕྲོད་ས་ནས་གང་ག་བྱས་ས་ནས་ཨ་ནི་གཞི་ནས་ད་རིམ་པ་གཉིས་པ་གང་འགྲོ་ཡ་རེད་བ། དགེ་བཤེས་ལགས་ངས་ཞུ་བ། དང་པོ་ནས་འདི་འདུག་བ། ད་ལྟ་སྡུག་བསྔལ་ཤེས་པར་བྱ། མ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཅིག་བདེན་པ་གསུམ་དེ་ནི་ཆོས་གསུངས་པ། སྡུག་བསྔལ་ཁོ་རང་ཧ་མ་གོ་ནས་རང་ཐོག་ལ་སྡུག་བསྔལ་ཧ་མ་གོ་ན་བྱང་ཆུབ་སེམས་དང་འདི་ཚོ་ཉམས་ལེན་འདི་ཚོ་ད་ཨ་ལས་རང་ཙམ་མིན་པའི་གཞན་སེམས་ཅན་གྱི་དོན་དག་ལ་ཟེར་བ་ར། ད་རང་ཉིད་ཨ་ལས་འཁོར་བ་ལ་འཁོར་ཡོད་པ་དང་རང་ཉིད་སྡུག་བསྔལ་དེ་བདེ་བ་ལ་འཛིན། རྟག་པ་མི་རྟག་པ་དེ་རྟག་པ་ལ་འཛིན། བདག་མེད་པ་དེ་བདག་ཡོད་པ་ལ་འཛིན་འདོད་ན་ཨ་ནི་རང་འཁོར་བ་ལ་ཐར་ཡས་ཀྱི་བསམ་བློ་དང་དེ་བཅས་མ་ཤེས་པ་ཤེས་མེད་དུས་ཙ་ནི་བྱང་ཆུབ་ཀྱི་སེམས་དང་ཕར་ཕྱིན་དྲུག་དང་ཟེར་ཡས་དེ་ཚོ་ད་ག་རོ་ཅིག་སླེབས་ས་ནི་རང་ག་རོ་ཅིག་འཁོར་བ་ལ་ཐར་ཡས་ཀྱི་ངེས་འབྱུང་བའི་སྐད་གནད་འགག་ཤེས་ཚར་ན་ཨ་ནི་གཞི་ནས་སེམས་ཅན་གཞན་པ་ད་ག་ནང་བཞིན་མནར་བ་ཧ་གོ་ར། རང་སོ་སོ་སྡུག་བསྔལ་དེ་སོ་སོ་ཐོག་ལ་མྱངས་ནས་ད་ང་ནང་བཞིན་ཁོང་ཚོ་གཞན་པ་མནར་ཤག་ལབ་ར། ད་ང་རང་མནར་བ་ཁོ་རང་ཧ་མ་གོ་ནས་སྡུག་བསྔལ་ལ་བདེ་བ་འཛིན། མི་རྟག་པ་ལ་རྟག་པར་འཛིན་ནས་བསྡད་བསྡད་ན། ཨ་ནི་གཞན་ལ་ད་ཡོང་ཡ་ཡོད་མ་རེད། ཨ་ནི་དེའི་སྒང་ལ་དགེ་བཤེས་ལགས་འདི་རེད་བ། ད་སྤྱིར་བཏང་ཁོ་རང་ཨ་ལས་གཞི་གནས་ཚུལ་དངོས་ཡོད་གནས་ཚུལ་གཞི་གི་གནས་ཚུལ་དེ་ག་རེ་ཡིན་མིན་དེ་ཤེས། ད་དང་པོ་ཁོ་རང་ནས་གཞི་བདེན་པ་གཉིས་གསུངས་ད། བདེན་པ་བཞི་མ་གསུངས་གོང་ལ། གཞི་གི་གནས་ཚུལ་ག་རེ་ཡིན་མིན་དེ་ངོ་སྤྲོད་ན་ཨ་ནི་དེ་ནས་མར་ཞིབ་ཚགས་ར་བྱས་ན་ཨ་ནི་བདེན་པ་བཞི་ངོ་སྤྲོད་བྱས། ཨ་ནི་ང་ཚོ་ད་ལྟ་གཞིའི་གནས་ཚུལ་ཁོ་རང་ཧ་ལོག་བསྡད་ཡོད་རེད་བ། བདེན་པ་གཉིས་དེ་བདེན་པ་གཉིས་དེ་ཧ་ལོག་བསྡད་དུས་ཨ་ནི་དེ་གང་ག་བློ་ག་རེ་ཕྱིན་ཅི་ལོག་ཆགས་བསྡད་ཡོད་རེད་བ། དེ་ཐོག་མ་མེད་ནས་ད་ལྟ་ཕྱིན་ཅི་ལོག་བློ་ཁོ་ར་བྱས་ནས་ཨ་ནི་འཁོར་བ་ལ་ཐོག་མ་མེད་པ་ནས་ད་ལྟ་བར་འཁྱམས་བསྡད་ར། ཨ་ནི་ག་ཚོད་ག་རེ་ཟེར་ན་གཞིའི་གནས་ཚུལ་ཁོ་རང་ད་ག་རེ་མ་ཡིན་པ་ཡིན་པ་ཞིག་གོ་ཐོག་ནས་དེ་རྩིས་བསྡད་དགོས་ར། དེ་བྱས་ནས་ཨ་ནི་དང་པོ་ཁོ་རང་གཞི་བདེན་པ་གཉིས་ཨ་ནི་དེའི་ཐོག་ནས་ཨ་ནི་དེ་རྒྱ་ཆེ་རུ་བྱས་ནས་བདེན་པ་བཞི་གསུངས་དང་དེ་བྱེད་དུས་ཨ་ནི་ད་འོ་དེ་འདྲས་ད་བདེན་པ་གཉིས་དེ་ཡག་པོ་ཤེས་ཡ་དེ་ཚོ་ཨ་ནི་བདེན་པ་བཞི་དེ་ཕར་ཡག་པོ་བྱས་ནས་ཕར་ཞིབ་ཚགས་པོ་བྱས་ནས་གསུངས་ཡ་དེ་འདྲས་ཡིན་ག་རེ་ཤེས། ཨོ་ཨ་ཅག་བསོད་ནམས་སྐྱིད་ལགས་ཀྱིས། དགེ་བཤེས་ལགས་ང་ཞུ་ན་ར། ས་ན་ངའི་བསམ་ཚུལ་བྱས་ན་ང་རང་བསམ་ཚུལ་ཨེ་འདྲ་བསམ་འདུག་ད་ལྟ་དེ་དཔེར་ན་འདྲ་བོ་ད་ང་ཚོ་ཚང་མ་སྡུག་བསྔལ་ནི་སྡུག་བསྔལ་དུ་མང་པོ་ཡོད་ར། སྡུག་བསྔལ་ཡོད་རྒྱུ་དེ་སུ་སྡུག་བསྔལ་ཧ་གོ་གོ་མ་ར། ད་དང་པོ་བདེན་པ་བཞིའི་ནང་ལ་ད་རྒྱུ་ཡི་དེ་ག་རེ་ཟེར། བདེན་པ་ག་རེ་ཟེར་སྡུག་བསྔལ་ཡོང་ས་གི་རྒྱུ་ཅིག་ཡོད་ར། རྒྱུ་དེ་རྩད་གཅོད་བཏང་མ་བཏང་ན་ནི་ཧ་གོ་གོ་མ་ར། ཨ་ནི་རྒྱུ་དེ་ལ་ང་རྒྱུ་དེ་བསམ། ལགས་སོ་ལགས་སོ། རྒྱུ་ཀུན་འབྱུང་ཅིག་ཡོད་ར། རྒྱུ་ཀུན་འབྱུང་དེ་ལ་ནི་སྡུག་བསྔལ་དེ་ག་ནས་ཡོང་གི་འདུག་རྒྱུ་ཀུན་ཡོང་ས་དེ་ག་པར་ཡོང་གི་འདུག་འདི་རྩད་གཅོད་བཏང་དེ་དེ་ལ་ནང་པ་སངས་རྒྱས་ད་ང་ཚོ་ཧ་གོ་ར། ད་ཨོ་ཀྱི་སྡུག་བསྔལ་འདི་འདྲས་ཅིག་རྒྱུ་དེ་ལ་རྩད་གཅོད་བཏང་གི་རེད་བ་ད། ལགས་སོ་ལགས་སོ། དེ་ཨོ་དེ་རེད་ཤག་ད་ངས་ཅི་ལ་དགེ་བཤེས་ལགས། ངས་ཅི་ལ། ང་རང་བསམ་པ་ལ་སངས་རྒྱས་ཀྱི་དགོངས་གཞི་ཅི་ར། ང་ཚོ་ལ་གནས་སྐབས་ཀྱི་བདེ་བ་ཐོབ་ཡ་དང་མཐར་ཐུག་གི་བདེ་བ་ཐོབ་ཡ། མཐར་ཐུག་གི་བདེ་བ་དེ་ཐར་པ་ཐོབ་ཡ། དེ་ཆེད་དུ་དང་པོ་དེ་ག་ས་རྒྱུ་སྡུག་བསྔལ་ཀུན་འབྱུང་གི་རྒྱུ་དེ་ཀུན་འབྱུང་གི་སྡུག་ཨ་ནི་སྡུག་བསྔལ་དང་དེ་ཚང་མ་ངོ་འཕྲོད་ནས་ནི་དེ་ཚོར་ཉམས་ལེན་བྱས་ནས་ཐར་པ་ཐོབ་ཡ་ཞིག་ཆེད་དུ། དེ་རེད་དེ། ད་སྤྱིར་བཏང་གི་ང་ཚོ་གང་ག་འདྲ་བོ་འདྲ་བོ་རེད་ཤག་ཆ་ཚང་ངས་གི་ཅིག་ལབ་དགོས། ངས་ལབ་ཆོག་དེ་དཔེ་ཆའི་ནང་ལ་ལབ་བཞག་ཆོག་གི་ཡོད་མ་རེད། ད་ང་རང་ང་རང་བསམ་ཚུལ་རེད། ཁྱོད་རང་ཚོས་ཁྱོད་རང་ཚོ་བསམ་ཚུལ་རེད། ང་རང་ང་རང་བསམ་ཚུལ་རེད། བསམ་ཚུལ་བཤད་ཡོད་རེད། ད་ངས་གི་ཡང་ང་རང་གི་བསམ་ཚུལ་བྱས་ན་ཨེ་འདྲའི་འདྲ་བོ་ཅིག་ཡིན་ན་དྲན་ཡོད་རེད། དཔེ་ཆའི་ནང་ལ་ཡོད་མ་རེད་ད། ཡང་ཁྱོད་རང་ཚོ་དྲན་དུས་ཨོ་དཔེ་ཁོ་རང་དཔེ་ཆ་ནང་ལ་ཅིག་མཐོང་ཡོད་ས་རེད། དེ་ལབ་ཡོད་ས་རེད་མ་བསམ་མ་གཏོགས་ཁོ་རང་ཁོ་རང་བསམ་ཚུལ་རེད་འདུག་བསམ་ཤོག་དཔེར་ན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་། བདེན་པ་གཉིས་དང་དེ་ཚོ་བདེན་པ་གཉིས་ཟེར་ན་ད་སྟོང་པ་ཉིད་དང་དེ་ཚོ་ངོ་སྤྲོད་མ་བྱས་པའི་རྒྱུ་མཚན་ག་རེ་ཟེར་ན། ནང་པ་ཆགས་པ་ལ་ཁྱོད་རང་དེ་ཚོ་ཧ་གོ་དགོས་ཡ་ཡོད་མ་རེད་དྲན་འདུག་ངས། ག་རེ་ཟེར་ན། ནང་པ་ཆགས་པ་ལ་སྙིང་རྗེ་དགོས་ཡ་མི་འདུག་ནང་པ་ཆགས་པ་ལ་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་ཡ་མི་འདུག་ནང་པ་ཆགས་པ་ལ་སྟོང་ཉིད་སྒོམ་དགོས་ཡ་མི་འདུག་ནང་པ་ཆགས་པ་ལ་འདི་རེད་ད་གི་ཁོ་ཅི་ཧ་གོ་དགོས་མི་འདུག་ཉན་ཐོས་དང་རང་རྒྱལ་དེ་ཚོ་གང་ག་ནང་པ་རེད་ཆ་ཚང་། སྐྱེས་བུ་ཆུང་ངུ་དང་དེ་ཚོ་གང་ག་ནང་པ་རེད། ཡིན་ན་ཁོ་ཚོ་གི་བྱང་ཆུབ་ཀྱི་སེམས་ཟེར་བ་སྙིང་རྗེ་ཟེར་བ་ཕ་རོལ་ཏུ་ཕྱིན་པ་ད་དེའི་རེད་གཟུགས་པ་དང་དེ་འདྲའི་གི་རེད་དེ་ཚོ་བསམ་བློ་གང་གཏོང་ཡོད་མ་རེད་ཁོ་རང་། ད་ཡར་ཐེག་ཆེན་ལ་སོང་ན་འདྲ་མར་ཐེག་དམན་ནས་སོང་ན་འདྲ་བདེན་པ་བཞི་དེ་ཡིན་གཅིག་མིན་གཉིས་ད་ཉམས་ལེན་བྱེད་དགོས་ཡོད་རེད་ཟེར་ཡག་འདྲ་བོ་ཅིག་ག་རེ་ཟེར་ན་འཁོར་བ་ལས་ཐར་བ་ལ་ད་བདེན་པ་བཞི་དེ་ག་རེ་ཟེར་ན་ང་ཚོ་ནང་པ་ཟེར་བ་དེ་ཕྱི་རོལ་པ་ལས་ལྷག་པ་དེ་ག་རེ་ཟེར་ན་འཁོར་བ་ལས་ཐར་ཡག་ཆེད་དུ་ཡིན་ཟེར་ལབ་རོགས། འཁོར་བ་ལས་ཐར་ཡག་ཆེད་དུ་ད་དེ་ཐར་བ་ལ་ཨ་ནི་ཅིག་ཧ་གོ་དགོས་རེད། དེ་འདྲ་འདྲ་ཡིན་ན་དྲན་གྱི་འདུག་ཡིན་ན་ཡང་ཁྱད་པར་སྐྱེ་བ་ཡིན་ན། སྐྱེས་བུ་ཆུང་ངུ་སྐྱེས་བུ་ཆུང་ངུ་ཆོས་ཅན་ནང་པ་མ་ཡིན་པར་ཐལ། ཨ་ནི་བདེན་པ་བཞི་དེ་ཉམས་ལེན་མི་བྱེད་པའི་ཕྱིར། ཨ་ནི་མ་འོངས་པ་ལ་བདེ་འགྲོ་ཙམ་ཐོབ་ན་འགྲིག་འདུག་སྙམ་པའི་གི་བསམ་བློ་མ་གཏོགས་མེད་པའི་ཕྱིར་ཟེར་ན་ད་ས་སྟེང་སུ་ཁ་ཕོག་འདྲ་ཆགས་འདུག་ཡང་དེ་ཡང་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་ཡིན་ན་དྲན་འདུག་ད་དེ་ནི་དེ་གི་དོ་ཐ་ན། བདེན་པ་བཞི་དེ་ག་འོ། དཔེ་ཆ་གང་གི་ནས་ལེན་འོང་རེད། གཞི་འདྲ་བོ་བདེན་པ་བཞིའི་སྟེང་ནས་གཞི་བཞག་ནས་བཤད་འོང་རེད། གང་ཚད་མ་རྣམ་འགྲེལ་ནང་ལ་བདེན་པ་བཞི་དེ་བཤད་པའི་གི་གཞུང་རྒྱས་པ་རེད། ལེའུ་གཉིས་པ་དེ་བདེན་པ་བཞི་བཤད་རེད་གཙོ་བོ། ཨ་ནི་ང་ཚོ་ཕར་ཕྱིན་གྱི་གཞུང་ནང་ལོགས་བྱས་ན་བདེན་པ་བཞིའི་སྐོར་དུ་ཡང་ནས་ཡང་དུ་བཤད་གི་རེད། དབུ་མའི་གཞུང་ནང་ལ་བཤད་གི་རེད། མཛོད་གཞུང་ནང་ལ་གང་གི་ནང་ལ་བཤད་གི་རེད། ད་གིན་ཨ་ཅག་དཀོན་མཆོག་གིས་གསུང་ཡག་དེ། ཕར་ཕྱིན་སྐབས་དང་པོ་གི་ནང་ལོགས་ལ་དང་ཚད་མ་རྣམ་འགྲེལ་གྱི་སྐབས་སུ། བདེན་པ་བཞི་དེ་བཤད་ཡོང་དུས། ཚད་མའི་རྟོགས་རིམ་གྱི་རིམ་པ་ཟེར་ཡག་འདྲ་བོ་ཅིག་བློ་ཡི་ངེས་པའི་རིམ་པའི་དབང་དུ་བྱས་ནས་ཅིག་བཤད་རེད། ག་རེ་ཟེར་ན། དང་པོ་སྡུག་བསྔལ་བདེན་པ་བཤད། དེ་ནས་ཀུན་འབྱུང་བདེན་པ་བཤད། དེ་ནས་འགོག་པའི་བདེན་པ་བཤད། དེ་ནས་ལམ་གྱི་བདེན་པ་བཤད། དེ་ག་རེ་ཟེར་ན་ཚད་མའི་ངེས་རིམ་ཡོད་རེད། དང་པོ་སྡུག་བསྔལ་དེ་ཧ་གོ། སྡུག་བསྔལ་དེ་ག་ནས་ཡོང་འདུག་རྩིས་ཀྱི་ཡོང་དུས་ཀུན་འབྱུང་ཧ་གོ་དགོས་རེད། ཀུན་འབྱུང་དེ་སྤང་ཡག་འདུག་དང་མི་འདུག་བལྟ་འོང་དུས་འགོག་པ་དེ་ཧ་གོ་དགོས་རེད། འགོག་པ་དེ་ཐོབ་མཁན་གྱི་འདུག་དང་མི་འདུག་བལྟ་འོང་དུས་ལམ་དེ་མཐའ་མ་ཆགས་རེད། དེ་བྱེད་འོང་དུས་ཧ་གོ་བའི་གི་རིམ་པ་བྱས་པ་ཡིན་ན་ད་ལྟ་དེ་མངོན་རྟོགས་རྒྱན་སྐབས་དང་པོའི་སྐབས་ལ་བཤད་ཀྱི་རེད། ཚད་མ་རྣམ་འགྲེལ་སྐབས་སུ་བཤད་ཀྱི་རེད། མཛོད་ཀྱི་སྐབས་སུ་ད་རུང་བཤད་ཀྱི་རེད། དབུ་མའི་སྐབས་སུ་ད་རུང་རེད། འགྲོ་ཐོག་དེ་ག་རེ་ཟེར་ན་དང་པོ་སྡུག་བསྔལ་བཤད། དེ་ནས་ཀུན་འབྱུང་བཤད། དེ་ནས་འགོག་པ་བཤད། དེ་ནས་ལམ་གྱི་བདེན་པ་བཤད་ཀྱི་རེད་ཟེར་ལ། ཡིན་ན་ཡང་ཕར་ཕྱིན་སྐབས་གཉིས་པའི་སྐབས་སུ་རེད། ཅེས་བཤད་ཡོད་རེད། ཕར་ཕྱིན་སྐབས་གཉིས་པའི་སྐབས་སུ་རེད། འོ་དེ་དེ་རེད། སྐབས་གཉིས་པའི་སྐབས་སུ་བཤད་ཡོང་དུས། དང་པོ་དེ་ལ། ཀུན་འབྱུང་བདེན་པ་བཤད། དེའི་འོག་ལ་སྡུག་བསྔལ་བདེན་པ་བཤད། དེའི་འོག་ལ་ལམ་གྱི་བདེན་པ་བཤད། དེའི་འོག་ལ་འགོག་པའི་བདེན་པ་བཤད། ཨ་ལོ་སྦྱར་ནས་བཤད་ཡོད་རེད། དེ་འདྲ་བྱས་ནས། ད་ག་རེ་བྱས་ནས་ག་རེ་བྱས་ནས་བཤད་རེད། ད་འདི་འདྲ་གྱི་དང་པོ་དེའི་སྐབས་སུ་ཅིག་བཤད་འདུག་ད་ལྟའི་དེའི་སྐབས་སུ་རིམ་པ་མ་འདྲ་བ་ཅིག་བཤད་འདུག་ག་རེ་བྱས་ནས་བཤད་ཡོད་རེད་ཟེར་དུས། རྒྱུ་འབྲས་མཐོང་བྱེད་རིམ་པའི་དབང་དུ་བྱས་ནས་བཤད་ཀྱི་ཡིན་ལབ། ག་རེ་ཟེར་ན། ཀུན་འབྱུང་བདེན་པ་དེ་སྡུག་བསྔལ་བདེན་པའི་རྒྱུ་རེད། རྒྱུ་ཡིན་པ་ཡིན་ཙང་རྒྱུ་ཟེར་བ་དེ་དངོས་ལུགས་ཀྱི་སླེབས་དགོས་རེད། དེ་དང་པོ་འགྲེལ་བཤད་རྒྱག་གི་ཡིན། དེའི་འོག་ནས་ཨ་ནི་སྡུག་བསྔལ་བདེན་པ་དེའི་འབྲས་བུ་ཡིན་ཙང་དེའི་འགྲེལ་བཤད་རྒྱག་གི་ཡིན། ལམ་གྱི་བདེན་པ་རྒྱུ་ཡིན་པ་ཡིན་ཙང་དེ་འགྲེལ་བཤད་ད་རྒྱུ་དང་འབྲས་བུ་རང་ལངས་མ་རེད། འགོག་བདེན་ཟེར་བ་དེ་ཡིན་ན་ཡང་ད་ཀྱི་བྲལ་བའི་གི་འབྲས་བུ་ཟེར་བའི་གི་སོགས་ན་དེ་འདྲའི་གི་ཐ་སྙད་ཀྱི་ད་རྒྱུ་འབྲས་འདྲ་བོ་དབང་དུ་གཏོང་ན། ལམ་བདེན་དེ་དང་པོ་གྱི་དེའི་འོག་ལ་འགོག་བདེན་དེ་ཐོབ་དགོས་རོགས། དེ་ཡིན་པ་ཡིན་ཙང་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་དེ་འདྲ་ཅིག་བཤད་ཀྱི་ཡིན་ཟེར་ལབ། ད་གང་ལྟར་བདེན་པ་བཞི་དང་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ད་ཕལ་ཆེར་གྲུབ་མཐའ་ནང་ལོགས་ལ་ད་ལྟ་མདོ་སྡེ་པའི་སྐབས་སུ་བདེན་པ་བཞི་ ཟེར་གི་མ་རེད། ད་དེ་ཡིད་སོ་མི་རྟག་16་ཟེར་བ་ཅིག་སླེབས་འདུག་མ་གཏོགས་གཞན་པ་ཕལ་ཆེར་ཞེ་པོ་ཞེ་པོ་སླེབས་ཡོད་ཀྱི་མ་རེད། ལགས་སོ། ཨ་ནི་ད་ཅིག་འགྲོ་བཞག་ཡིན་ད་ང་ཚོ། ཨ་ནི་ཁ་སང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་འགྲོ་ཡི་ས་རེད་རེད་བ། ད་དེ་རིང་ང་ཚོ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་ཀྱི་འགྲོ་བྱེད་རེད་བ། ད་དེ་ལ་ཞེ་པོ་ཞེ་པོ་ཅིག་འགྲེལ་བཤད་རྒྱབ་གཏོང་ཡ། རྒྱབ་ཡག་ད་འོས་ཀྱི་རེད་དེ། ངས་གི་ཞེ་པོ་ཞེ་པོ་ཅིག་རྒྱབ་ཐུབ་བསམ་ད་ཐུབ་མི་འདུག་ག་རེ་ཟེར་ན། ང་ཚོ་གི་ཉམས་ལེན་དང་རྒྱུད་ལ་རྒྱག་ཡག་དང་ཉམས་མྱོང་དང་གཅིག་མེད་དུས་ཁོ་ཅིག་ཡར་གྲངས་ཀ་འདྲ་བོ་བརྩི་འགྲོ་འགྲོ་ཡག་མ་གཏོགས་པ་ལ་ཞེ་པོ་ཞེ་པོ་ཅིག་བློ་ཡུལ་ལ་ཤར་ཡག་འོ་ཅོག་ཅིག་ཡོང་གི་མི་འདུག་ཅིག་འགྲོ་ཡིན་ད་ང་ཚོ། འགོག་བདེན་དེ་ལ་འགོག་བདེན་དེ་ལ་རོ་ད། ཡ། དེ་ཀློག་རྒྱུ་ཚིག་གཅིག་མ་རེད། ཁ་ཅིག་སུ་ད་མི་འདུག་ཁ་ཚོ་ཏོག་ཙམ་བྲིས་བཞག་ཆོག་རྒྱུ་བྲིས་ད་ཡིན་མཐོང་ཡ་མི་འདུག་ཚ་ཚ་ཤི། འགྲོ་ཚ་ཤི། མི་འདུག་ཡ། ད་དེ་ཀློག་རྒྱུ་ཚིག་གཅིག་མ་རེད་ཀྱང་ཡོད་དེ་ཞིག་ཀྱང་མ་རེད་ཀྱང་། ཨ་ནི་མི་འདུག་ཨོ་དེ་ལ་འདུག་ད་འགོག་བདེན་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ན། འགོག་པའི་བདེན་པ། ད་འགོག་ཟེར་བའི་གི་ཚིག་དེ་ང་ཚོ་དེ་རེད་རོ། ནམ་རྒྱུན་དུ་ཚིག་གི་འགྲོ་སྟངས་བྱས་ན། ནམ་རྒྱུན་ང་ཚོ་གི་ཚིག་དེ་ལ་ཁ་སྐད་ནང་ལ་བཀག་བཀག་ཟེར་བ་དེ་མ་གཏོགས་བེད་སྤྱོད་གཏོང་གི་མ་རེད། ང་ཚོ་བའོ་བཀག་བཀག་བཀག་ཟེར་བ་ཁྱོད་བཀག་སོང་། ཨ་ནི་ག་རེ་ཟེར་ན་པེ་ཤག་བཀག་སོང་། ཅི་ཅི་བཀག་སོང་བཀག་སོང་ཅོ་ཉོ་ལ་དེ་རེད་ང་ཚོ། ཨ་ནི་དེའི་གི་ད་ལྟ་བ་ལ་ཚིག་བེད་སྤྱོད་གཏོང་ན་འགོག་ཟེར་ལབ་དེ། ཨ་ནི་འགོག་བདེན་ཟེར་དུས་བཀག་པའི་གི་བདེན་པ་ཟེར་ལབ། ག་བཀག་པའི་གི་བདེན་པ་ཟེར་ལབ་པ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གང་ག་སི་ཊོབ་བྱས་ནས་ཨ་ནི་བདེན་པ། དེ་འདྲའི་ཅིག་ལ་འགོག་བདེན་ཟེར་ལབ་རེད། ཞི་བ་ཅིག་ལ་འགོག་བདེན་ཟེར་ལབ་རེད། འགོག་ཟེར་དུས་ག་རེ་སི་ཊོབ་བྱས་པ། ག་རེ་སི་ཊོབ་བྱས་པ་ཟེར་ན་ཉོན་མོངས་དུག་གསུམ་སི་ཊོབ་བྱས་ནས་ཨ་ནི་དེ་ལ་བདེན་པ་ཟེར། ད་དེའི་ཁྱད་ཆོས་བྱས་དེ་ལ་འགོག་པ་ཟེར་ཕར་བཀག་པ་བྱས་རེད་བ། ཞི་བ་ཟེར་དུས་པིས་ཟེར་བ་ལབ་རོ། ད་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་སོགས་གང་ག་བཀག་ཟེར་དུས་ཞི་བ་ཅིག་རག་རོ་ང་ཚོ། གྱ་ནོམ་པ་ཟེར་བ་དེ་ད་ཅིག་འདི་འདྲ་བོ་ཅིག་རེད་རོ། རྔན་པ་གྱ་ནོམ་པ་སྤྲད་སོང་ཟེར་ལབ་མི་འདུག་ད་དེའི་གི་གོ་དོན་འདྲ་བོ་ཅིག་རེད། གྱ་ནོམ་པ་ཟེར་དུས་དཔེ་འདོད་པ་གང་བ་འདྲ་བོ་ཅིག་འདོད་པ་གང་བ་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་རེད། ངེས་འབྱུང་ཟེར་ལབ་འོང་དུས་ད་ལམ་གོམས་པ་ལ་བརྟེན་ནས་ཐོབ་ཕྱོགས་འདྲ་བོ་ཅིག་རེད་དུ་ཡོད་རོ། དེ་ཅིག་རོ། ད་དེ་ལ་འགྲེལ་བཤད་ག་ནས་ཟེར་ན། གཉེན་པོའི་སྟོབས་ཀྱིས་སྡུག་བསྔལ་གཏན་ཟད་པའི་གི་བྲལ་བ་ཆོས་ཅན་ཟེར་རོ། གཉེན་པོ་ཟེར་བ་དེ་ང་ཚོ་ཨན་ཊི་ཌོཊ་ཟེར་བ་དེ་ཅིག་རོ། དེའི་གི་དཔེར་ན་ཁོང་ཁྲོ་ལྟ་བུ་ཡིན་པ་ཡིན་ན། བཟོད་པ་དེ་གཉེན་པོ་རོ། བཟོད་པ་གོམས་པ་ལ་བརྟེན་ནས་ཁོང་ཁྲོ་གཏན་ནས་མེད་པ་ཆགས་འགྲོ་དུས་ད་མེད་པའི་གི་མེད་ཆ་ཅིག་སླེབས་རོ། མེད་པའི་གི་མེད་ཆ་ཅིག་རོ། དཔེར་ན་ཨེ་འདྲ་ཅིག་བྱ་རེད་རོ། ཁོང་ཁྲོ་ལྟ་བུ་དེ་འདི་ཅ་ལག་དེ་འདྲ་བོ་ཡིན་པ་ཡིན་ན་དེ་གི་པན་དེ་འདྲ་བོ་ཡིན་པ་ཡིན་ན། དང་པོ་དེ་ལ་ལག་པའི་གོང་ལ་ཁོ་པན་དེ་གང་བསྡད་འདུག་པན་དེ་གང་བསྡད་འདུག་གང་ཡོད་པ་དེ་ཁོ་ས་ཆ་ཅིག་ཟིན་འདུག་ཁོ་རང་གི་ས་ཆ་ཅིག་ཟིན་འདུག་ཨ་ནི་འདི་འདྲ་བོ་ཕར་ལེན་སོང་དུས་དེ་ལ་སྟོང་པ་ཅིག་ཨེམ་ཊི་པཱར་ཊི་ཅིག་སླེབས་འདུག་ཨེམ་ཊི་པཱར་ཊི་ཅིག་སླེབས་འདུག་འོ་འདི་ལ་འགོག་བདེན་ཟེར་ལབ་པ་རེད། དེ་ནང་བཞིན་ང་ཚོ་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་རེད། དེ་མེད་པ་ཆགས་འདུག་དུས་ཨེམ་ཊི་གི་པཱར་ཊི་ཅིག་སླེབས་རེད། དེ་ལ་འགོག་བདེན་ཟེར་ལབ་རེད་ཟེར་ལབ། བྲལ་བ་ཆོས་ཅན་ཟེར། བྲལ་ཟེར་དུས་མེད་པ་ཆགས་པ་ལབ་རོ། འགོག་པའི་གི་རྣམ་པ་ཞེས་བྱ་སྟེ་དེ་ལ་འགོག་པ་ལབ་དགོས་རེད། རྣམ་པ་ཟེར་ན་མ་ཟེར་ན་འགོག་པ་ཟེར་ལབ་དགོས་རེད། སྡུག་བསྔལ་གཏན་སྤོང་བའི་བྲལ་བ་ཡིན་པའི་ཕྱིར། སྡུག་བསྔལ་གཏན་ནས་སྤོང་བ་རེད་མ་གཏོགས་པ་ལ། ཕྱི་རོལ་པ་དེ་ཚོ་གི་སྡུག་བསྔལ་སྤོང་བ་དེ་གནས་སྐབས་ཙམ་སྤོང་བ་རེད་མ་གཏོགས་པ་ལ་གཏན་ནས་སྤོང་བ་མ་རེད། ད་ང་ཚོ་གི་ཐར་པ་ཟེར་བ་དེ་ཐོབ་འོང་དུས་སྡུག་བསྔལ་གཏན་ནས་སྤོང་བ་ཟེར་ལབ་དུས་དབྱིན་ཇི་སྐད་ནང་ལ་བྱས་ན་ཕོར་ཨེ་ཝར་ཟེར་ལབ་འདུག་ད་ག་དུས་ཡིན་ན་ཚུར་སླེབས་ཡ་མེད་ཆོག་ད་སྤོང་ཡོད་རེད། ཞི་བའི་གི་རྣམ་པ་ཞེས་ཞི་བ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་སྤོང་བའི་བྲལ་བ་ཡིན་པའི་ཕྱིར། ཉོན་མོངས་སྤོང་ཚར་བ་ཡིན་ཙང་ཉོན་མོངས་དེ་ལ་གཙོ་བོ་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རོ། དེ་སྤོང་ཟེར་དུས་ཨ་ནི་འགོག་པ་ཟེར་ན་འདྲ་བྲལ་བ་ཟེར་ན་གཅིག་པ་རོ་དེ་རེད། གྱ་ནོམ་པའི་རྣམ་པ་ཞེས་བྱ་སྟེ་གྱ་ནོམ་ཟེར་ལབ་དགོས་རེད་ཟེར། ཕན་བདེའི་ངོ་བོར་གྱུར་པའི་ཐར་པ་ཡིན་པའི་ཕྱིར། ཕན་པ་དང་བདེ་བ་ཟེར་ལབ་པ་རེད། ད་ཁོ་ག་རེ་ཟེར་ན་དེ་ཐོབ་ཟེར་དུས་སོ་སོ་ལ་སྐྱིད་པོ། དཔེར་ན་ཉན་རང་དགྲ་བཅོམ་པ་དེ་འདྲའི་བསྐལ་པ་ནས་བསྐལ་པ་ལ་དེ་སྒོམ་རྒྱག་བསྡད་ཀྱི་རེད་ལབ་འདུག་ཁོ་ཚོ་འདོད་ཆགས་ཞེ་སྡང་གཏི་མུག་གང་ག་སྤོང་ས་ནས་ཨ་ནི་སྐྱིད་པོ་ཞེ་པོ་ཡོད་ས་རོ། ཨ་ནི་སྒོམ་རྒྱག་བསྡད་ཤག་རེད་ལབ་འདུག་དེ་འདྲས་བྱས་ནས་ད་ཁོ་ཞི་བའི་གི་བདེ་བ་ཞེ་པོ་ཅིག་མྱོང་བྱས་ནས་འོ་དེ་འདྲས་ཀྱི་ཕན་བདེ་ངོ་བོར་གྱུར་པའི་གི་ཐར་པ་ཡིན་པའི་ཕྱིར། ངེས་པར་འབྱུང་བའི་རྣམ་པ་ཞེས་བྱ་སྟེ་སླར་མི་ལྡོག་པའི་ཕྱིར། ངེས་པར་འབྱུང་ལབ་འོང་དུས་ད་ཏག་ཏག་འདྲ་བོ་ཅིག་ཐོབ་ཡོད་རེད། ད་ཚུར་རྩ་བ་ཉིད་ནས་ལོག་གི་མ་རེད་ཟེར་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གཉེན་པོ་ལ་བརྟེན་ནས་སྤོང་བ་ཡིན་ཙང་ཚུར་ལོག་ཡ་ཡོད་མ་རེད། དེ་ལ་དྲི་བ། ཨ་ད་གྱ་ནོམ་ལབ་དེ་ལ་ག་འདྲ་ག་རེ་ལབ་རེད། ག་འདྲ་འདྲ་གོ་དགོས་ལབ་རེད། གྱ་ནོམ་པའི་གི་རྣམ་པ་ཞེས་བྱ་སྟེ་ལབ་རོ། གྱ་ནོམ་པའི་གི་རྣམ་པ་ཞེས་བྱ་སྟེ། ཕན་བདེའི་ངོ་བོར་གྱུར་པ་ཡིན་པའི་ཕྱིར། ད་གཙོ་བོ་བདེ་བ། དེ་ལ་བརྟེན་ནས་སོ་སོ་ལ་བདེ་བ་ཞེ་པོ་ཅིག་ཐོབ་ཡོད་རེད་ཟེར་ཡ་ཅིག་གྱ་ནོམ་པ་ཟེར་དུས་ཨེ་འདྲས་ཀྱི་ལབ་རེད་རོ། ང་ཚོ་ཁྱེད་ཚོ་མི་རྒན་པ་དེ་ཚོ་གིས་དེའི་ཐ་སྙད་དེ་བེད་སྤྱོད་གཏོང་མྱོང་ཡོད་ཀྱི། རྔན་པ་གྱ་ནོམ་པ་སྤྲད་སོང་ཟེར་ལབ་རེད། ག་ཟེར་ན་དཔེ་སེམས་ལ་དགའ་ཡ་འུ་ཅོ་ཅིག་འདོད་པ་ཁེངས་པ་ཅིག་སྤྲད་སོང་ཟེར་ཡ་འདྲ་བོ་དེ་ལ་གྱ་ནོམ་པ་ཟེར་དེ་བེད་སྤྱོད་གཏོང་རེད། ཁོ་ག་རེ་ཟེར་ན་སོ་སོ་གི་འགོག་བདེན་དེ་ཐོབ་འོང་དུས་སེམས་ལ་བདེ་བ་ཞེ་པོ་ཅིག་ཡོང་རེད་ཟེར་བ་དེ་འདྲས་ཅིག་ཡོང་ཡོད་པ་ཡིན་ཙང་ཁོ་ལ་གྱ་ནོམ་པ་ཟེར་ལབ་རེད། ང་ཚོ་རྔན་པ་འདྲ་བོ་ཅིག་སོ་སོའི་འདོད་པ་ཁེངས་པ་མི་གཅིག་གི་རྔན་པ་འདྲ་བོ་ད་ནང་མི་འདྲ་བོ་ཅིག་ཡིན་པ་ཡིན་ན། མི་གཅིག་གིས་མོ་ཊ་ཅིག་ཉོས་ཏེ་ཁྱོད་རང་དེ་རྔན་པ་ཡིན་ཟེར་ཅིག་སྤྲད་པ་ཡིན་ན། ད་ང་སེ་ཊི་སི་ཕའི་ཆགས་ད་འདོད་པ་རྦད་དེ་ཁེངས་ཟེར་ལབ་ར། འོ་དེའི་སོགས་ནས་ལབ་རེད། ག་རེ་ཟེར་ན་འགོག་པ་དེ་ཐོབ་ཡོང་དུས་ཨ་ནི་སེམས་ནང་ལ་སེ་ཊི་སི་ཕའི་ཞེ་པོ་ཅིག་སླེབས་རེད། དེ་ཡིན་པ་ཡིན་ཙང་ཁྱོད་ལ་ཨ་ནི་འགོག་པའི་གི་རྣམ་གྱ་ནོམ་པ་ཟེར་ལབ་རེད། ལགས་སོ་ལགས་སོ། འགྲིག་སོང་། གཞན་པ་དེ་ཚོ་དྲི་བ་འདུག་ན་སོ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 ་གཏོང་ཨ། མི་གཅིག་གི་དྲི་བ་དྲི་བ་ཡིན། མི་ག་གི་དྲི་བ་འགྲིག་གི་མེད་པ་བྱེད། སོ་སོ་དྲི་བ་སོ་སོ་གཏོང་རྒྱུ་བྱེད། ག་རེ་ཟེར་ན་སོ་སོ་ཁ་ལག་དང་སོ་སོ་ཟ་དགོས་འདུག་ག་ཚོ། འདིའི་སྐོར་ལ། ད་དེ་རེད་རོ། ལམ་ཟེར་བ་དེ་ལམ་ཟེར་བ་དེ་གཙོ་བོ་ག་ནས་ཅིག་ལ་ངོས་འཛིན་དགོས་རེད་ཟེར་ན། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་གི་ཡེ་ཤེས་ཆོས་ཅན། མདོ་སྡེ་པའི་བློ་ལ་གང་ཟག་གི་བདག་མེད་རྟོགས་པའི་བློ་དེ་མཐར་ཐུག་གི་བློ་དེ་དེ་རེད་བ། ད་ཁོ་རང་ཐར་པ་ཐོབ་པའི་གི་ལམ་གྱི་གཙོ་བོ་དེ་རེད་བ། ད་མདོ་སྡེ་པའི་བློ་ལ་རོ། ཡེ་ཤེས་ཆོས་ཅན། ལམ་གྱི་རྣམ་པ་ལམ་ཟེར་ལབ་རེད། ག་རེ་ཟེར་ན། ཐར་པར་བགྲོད་པར་བྱེད་པའི་ལམ་ཡིན་པའི་ཕྱིར། ཐར་པ་ལ་ཡར་འགྲོ་མཁན་གྱི་ལམ་རེད་དུ་ཡོད་རོ་ཟེར། དེ་ཡིན་པ་ཡིན་ཙང་ཨ་ནི། རིག་པའི་གི་རྣམ་པ་ཞེས་བྱ་སྟེ་ཁོ་རིག་པ་ཟེར་ལབ་གི་རེད། ག་རེ་ཟེར་ན། ཉོན་མོངས་པའི་དངོས་གཉེན་དུ་འགོག་པའི་ཕྱིར། ཉོན་མོངས་པ་སྤོང་བ་ལ་ཨན་ཊི་ཌོཊ་དེ་ཁོ་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་རིག་པ་ཟེར་ལབ་རེད། གྲུབ་པའི་གི་རྣམ་པ་ཞེས་བྱ་སྟེ། སེམས་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པར་རྟོགས་པའི་ཕྱིར། སེམས་ཀྱི་གནས་ལུགས་གང་ཟག་བདག་མེད་རེད། གང་ཟག་བདག་མེད་རྟོགས་ཡོད་པ་ཡིན་ཙང་། ཨ་ཆིབ་ཟེར་ཡ་ཅོ་ཁོ་གི་ཏག་ཏག་དེ་འགྲུབ་ཡོད་རེད། ག་འགྲུབ་ཡོད་རེད་ཟེར་ན་གང་ཟག་བདག་མེད་དེ་རྟོགས་དེ་ཡོད་རེད་བ་ཟེར། དེ་ཡིན་པ་ཡིན་ཙང་ཁོ་རང་གི་དམིགས་ཡུལ་དེ་པར་པོ་སི་དེ་འགྲུབ་དེ་ཡོད་རེད། ངེས་པར་འབྱིན་པའི་གི་རྣམ་པ་ཞེས་བྱ་སྟེ། སྡུག་བསྔལ་གཏན་དུ་འབྱིན་པའི་གི་ལམ་ཡིན། འབྱིན་ཡིན་གྱི་རོ་ན་ཧ་ལ་བྱེད་པའི་མ་རེད། འབྱིན་ལབ་ན་བྱེད་ལབ་ན་གོ་རྒྱུ་མི་འདུག་འབྱིན་ཟེར་ན་མེད་པ་བཟོ་བ་ལབ་འོ་རོ། འབྱིན་པའི་ཡིན་གྱི་རེད། དེ་ཕལ་ཆེར་ད་ལྟ་ངའི་ཚིག་དེ་ཕལ་ཆེར་ནོར་ཡིན་ཟེར། ངའི་བྲིས་ཆོག་ནོར་ཡིན་ན་འདྲ། ཀོ་པི་བྱེད་དུས་ནོར་ཡིན་ན་འདྲ། ཕལ་ཆེར་སྡུག་བསྔལ་གཏན་དུ་འབྱིན་ཟེར་ན་བྱེད་པ་ད་མ་རེད། བྱེད་པ་ལབ་ན་གོ་རྒྱུ་སླེབས་མི་འདུག་སྟེ། ཨེ་འདྲས་བགྱིས་ན། མེད་པ་བཟོ་བའི་གི་བློ་དེ་རེད་ཡོད་རེད་ཟེར་བ། སྡུག་བསྔལ་གཏན་ནས་མེད་པ། ད་གོ་བ་ཏོག་ཙམ་རག་སོང་། དེ་འདྲས་ཀྱི་ཡིན་གྱི་རེད། འགོག་པ་དང་ལམ་དང་དེ་ཚོ་ལ་ད་ཁ་ས་ཡོད་རེད། ད་ཁོ་ཅིག་ཞེ་པོ་ཞེ་པོ་ཅིག་འགྲེལ་བཤད་ཞེ་པོ་ཞེ་པོ་རྒྱག་གཏོང་ཡ་མེད་ཀྱོག་འདྲ་བོ་ཅིག་ཡོད་རེད། རྒན་ལགས། ད་འདི་ལམ་བདེན་གྱི་ཁྱད་ཆོས་བཞི་བྱེད་རོགས། ད་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆོས་ཅན་ལབ་དེ་ཡང་སྟོན་འདི། ད་ང་ཚོ་མདོ་སྡེ་པའི་གི་ལྟ་བ་འགྲོ་བསྡད་ར་འོ་འདི་བྱས་ནས་ལབ་པ་རེད། ཡང་འདི་ཆོས་ཅན་འདི་གྲུབ་མཐའ་ཚང་མ་ལ་འགྲོ་རེད། གང་ཟག་བདག་མེད་རྟོགས་པའི་གི་ཡེ་ཤེས་ཆོས་ཅན་ཟེར་ན་ཕལ་ཆེར་འགྲིག་ཏུ་ཡོད་རེད། གི་གྲུབ་མཐའ་ཆ་ཚང་ལ་འགྲོ་འགྲོ་རེད། གང་ཟག་བདག་མེད། གང་ཟག་བདག་མེད། གང་ཟག་བདག་མེད་ཟེར་ན་ད་ལྟ་འགྲོ་འགྲོ་རེད། ད་ཁོ་ལམ་བདེན་ཆགས་དེ་རེད། གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་བློ་ལ་གྲུབ་མཐའ་གང་གི་བློ་ལ་ལམ་བདེན་ཆགས་དེ་རེད། ལགས་ལགས། ཨ་ནི་ལམ་གྱི་རྣམ་པར་ཤེས་པར་བྱ་སྟེ་ལབ་དེ། ལམ་གྱི་རྣམ་པ་ཟེར་ལབ་དུས་ལམ་ཡིན་ཏེ་ཟེར་ལབ་རེད། ལམ་གྱི་རྣམ་པ་ཟེར་ན་མ་ཟེར་ན་ལམ་རེད་ཟེར་ལབ་རེད། ཨ་ལས་འདི་ལམ་རེད་ག་ཅི་ཟེར་ན་འདི་ནས་ཐར་པར་བགྲོད་པའི་ཆེད་པའི་ཕྱིར་བྱས། ཨ་ནི་རིག་པ་རིག་པ་རེད་ག་ཅི་ཟེར་ན་འདི་ཉོན་མོངས་པའི་གི་བཀག་ཡ། དངོས་གཉེན་དུ་དགོས་པའི་ཕྱིར། དངོས་གཉེན་ལབ་ན་གཉེན་པོ་གཉེན་པོ་དེ་རེད་བ། ཨན་ཊི་ཌོཊ་ཟེར་ཡ་དེ་རེད། ཨ་ལས་ཨ་ནི་དངོས་ལབ་ན་དངོས་སུ་ལབ་དེ་རེད་བ། དངོས་ཀྱི་གཉེན་པོ་ཟེར་ཡ་ཅིག་དང་བརྒྱུད་ནས་གཉེན་པོ་ཟེར་ཡ་ཅིག་དངོས་ཀྱི་གཉེན་པོ་ཟེར་བ་དང་དངོས་གནས་ཀྱི་ཁ་གཏད་བཅག་མཁན་དེ་ལབ་རེད། ཨ་ལས་ཨ་ལས་འོ། དངོས་གཉེན་ལ་ཚིག་འདི་མཉམ་དུ་མ་ཤེས་ཁ་ཁ་བཅད་དགོས་གལ་ཡོད་མ་རེད། དངོས་གཉེན་ལབ་ན། ཨ་ལས་དངོས་གཉེན་ལབ་ན་ཚིག་གཅིག་འདི་དངོས་གནས་ཀྱི་ཁ་གཏད་བཅག་མཁན་འདི། ད་འདི་འདྲས་ཀྱི་རེད། ད་དཔེ་མཚོན་གྱི་ཆ་བཞག་པ་ཡིན་ན། ད་ལྟ་འདི་བྱས་ཏེ་འདུག་དེ་ལ་ད་ལྟ་དངོས་ཀྱི་གཉེན་པོ་དང་བརྒྱུད་ནས་གཉེན་པོ་ཟེར་བ་ཅིག་ཡོད་རེད། དངོས་ཀྱི་གཉེན་པོ་དང་ཌའི་རེག་ཊི་དང་ཨིན་ཌའི་རེག་ཊི་ཟེར་བ་གཉིས་སླེབས་ཡོད་རེད། གཉེན་པོ་དེ་ལ། ད་དཔེར་ན་ཆ་བཞག་ན་ད་ལྟའི་གི་དུས་ལ། ཨི་རན་དེ་གི་ཨ་མི་རི་ཀ་ལ་ཁ་གཏད་དངོས་གནས་བཀྱག་ཡོང་འདུག་ཨ་ནི་རྒྱ་མི་དང་ར་ཤི་ཡ་དེ་ཚོ་གི་བརྒྱུད་ནས་སྐོར་ར་བརྒྱབ་བསྡད་འདུག་འོ་དེ་སོང་རེད་ལབ་པ་རེད། ག་རེ་ཟེར་ན་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་བློ་དེ་གི་རྦད་དེ་ཁོ་རང་རྩ་མེད་བཟོ་ད། ཁ་ཐུག་ཁོ་རང་རྩ་མེད་བཟོ་ད། ད་གང་ཟག་གི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་བསྡད་མཁན་བློ་དེ་ཚོ་གི་སྐོར་གྱི་ཏོག་ཙམ་ཅིག་ཤུགས་རྐྱེན་ཡོད་རེད་མ་གཏོགས་པ་ལ་དངོས་གནས་ཀྱི་གཉེན་པོ་དེ་ཆགས་ཐུབ་མ་རེད། མངོན་སུམ་མ་རྟོགས་པ་དང་དངོས་ཀྱི་གཉེན་པོ་ཆགས་ཐུབ་མ་རེད་ལབ། ལགས་ལགས། ཐུགས་རྗེ་གནང་། འདིས། ད་ང་ཚོ་དེབ་ཀྱི་འགྲོ་དགོས་རོ། ད་བདེན་པ་བཞི་དང་འགྲོ་བ་གཅིག་ད་དེ་མཁྲེགས་པོ་རེད། ད་བདེན་པ་བཞི་དེ་མཁྲེགས་པོ་ཅིག་རེད། ད་བདེན་པ་བཞི་དེ་མཁྲེགས་པོ་ཡིན་ན་ཆོས་སྦྱོང་བྱེད་ཀྱི་ངོས་ནས་མ་སྦྱོང་རང་སྦྱོང་རེད། དེ་མ་སྦྱོང་ན་མ་རྩ་ཁོ་རང་རག་མ་རེད། གོ་ལས་ཟེར་ན། ཡུལ་གྱི་འདོད་ཚུལ་ཡང་ལམ་གྱི་འདོད་ཚུལ་བདེན་ལ་མི་འགྲོ་བ་ཧ་ལམ་རུང་སྟེ་གྲུབ་མཐའ་སྨྲ་བའི་བྱེ་བྲག་སྨྲ་བ་ཡིན། དེ་ཡིན་ས་རེད། ཨོ་དེ་རེད། ཨོ་དེ་རེད། ལགས་སོ། ད་ང་ཚོ་འདི་ཡིན་ད། ལམ་གྱི་འདོད་ཚུལ་རེད་བ། ད་འདི་སོང་ཚར་བ་ཅིག་རེད་བ། ལམ་གྱི་དམིགས་པ་ཟེར་བ་དེ། ལམ་གྱི་དམིགས་པ་ཟེར་བ། ལམ་ཟེར་བ་དེ། ད་ཁོ་ག་རེ་ཟེར་ན་ཐར་པ་ཐོབ་པ་ལ་ཉམས་ལེན་བྱེད་ཡག་དེ་ལ་ལམ་ཟེར་ལབ་རེད། སྙིང་རྗེ་ལ་ལམ་ལབ་རེད། བྱང་ཆུབ་སེམས་ལ་ལམ་ལབ་རེད། བདག་མེད་རྟོགས་པའི་བློ་ལ་ལམ་ལབ་རེད། དེ་བརྒྱུད་ནས་འགྲོ་དགོས་ཡོད་པ་ཡིན་ཙང་། དེ་ཉམས་ལེན་བྱས་ནས་འགྲོ་དགོས་ཡོད་པ་ཡིན་ཙང་དེ་ལ་ལམ་ལབ་རེད། འོ་ན། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་ཟེར་བདག་མེད་རྟོགས་པའི་བློ་མང་པོ་ཅིག་ལམ་དང་། ད་ཁོ་དམིགས་བསལ་ག་ཡོད་རེད། ང་ཚོ་ཀྱི་ཉིན་གུང་ཁ་ལག་ཟ་ཡག་དགོང་དག་ཁ་ལག་ཟ་ཡག་ད་ལས་ཀ་ལས་ཡག་གི་བློ་དེ་ཚོ་ལམ་མ་ཡིན་པའི་རྒྱུ་མཚན་ག་རེད། ཁོ་ག་རེ་བྱས་ནས་ལམ་རེད་ཟེར་ན། བསམ་བློ་གཏོང་སྟངས་ཀྱི་ང་ཚོ་འདི་མེད། ཨེ་ཊི་ཊུཌ་ཟེར་ཡག་ཅིག་བསམ་བློ་གཏོང་སྟངས་ཀྱི་ཆ་ནས་ཁག་ཅིག་ལམ་ཆགས་པ་རེད། ཁག་ཅིག་ལམ་ཆགས་ཡོད་མ་རེད་ཟེར་གྱི་རོ། ག་རེ་བྱས་ནས་ཁྱོད་རང་ཁང་པ་དང་ཤིང་སྡོང་བསམ་བློ་གཏོང་བསྡད་ཡག་དང་ལམ་མ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁང་པ་དེ་ཤིང་སྡོང་ལ་ཐར་པ་ཐོབ་པ་ལ་འབྲེལ་བ་ཟེར་མཁན་མེད་པ་དེ་བསམ་བློ་གཏོང་བསྡད་ན་ག་རེ་ཕན་ཐོགས་ཡོད་རེད་ཟེར་གྱི་རོ། ཨ་ནི་བདེན་པ་བཞི་ལ་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་ཐར་པ་ཐོབ་པའི་གི་རྒྱུ་ལ་འགྲོ་གི་རེད་ད། དེའི་བསམ་བློ་དེ་དེ་ཡིན་པ་ཡིན་ཙང་ལམ་གྱི་དམིགས་པ་ཟེར་བ་དེ་བསམ་བློ་གཏོང་སའི་གི་སྟེང་ནས་ཁྱད་པར་སླེབས་ཡོད་རེད་མ་གཏོགས་པ་ལ་གཞན་པ་གི་ཁོ་གི་མ་རེད་ད། དེ་རེད་བ་ཡ། ང་ཚོ་མིའི་ཀུན་སློང་ཡག་དང་སྡུག་ཟེར་བ་དེ་བསམ་བློ་གཏོང་སའི་གི་ཁྱད་པར་སྟེང་ནས་ཀུན་སློང་ཡག་སྡུག་ཟེར་ལབ་རེད་བ་ཡ། བསམ་བློ་གཏོང་ས་ཁོ་རང་སྟེང་ནས་ངོས་ཟིན་ཡག་རེད་མ་གཏོགས་པ་ལ་གཞན་བསམ་བློ་ཁོ་རང་ལ་ཀུན་སློང་ཡག་དང་སྡུག་ཟེར་ཡག་མེད་བ། ཨེ་རེད། དེ་གཅིག་ལམ་གྱི་དམིགས་པ་བདེན་པ་བཞི་གི་རྣམ་པ་མི་རྟག་སོགས་16་པོ་དེ་ཉིད་ཡིན་ལ། ག་རེ་ཟེར་ན་གཙོ་བོ་དེ་ལ་བསམ་བློ་གཏོང་ས་དེ་བདེན་པ་བཞི་ལ་བསམ་བློ་གཏོང་དགོས་རེད། བདེན་པ་བཞི་ལ་བསམ་བློ་གཏོང་ན་དེའི་བློ་དེ་ལམ་ཡག་ཆགས་འགྲོ་གི་རེད། ད་ཁང་པ་དང་ཤིང་སྡོང་དེ་དེ་འདྲའི་བསམ་བློ་གཏོང་ན་དེ་ལམ་ཆགས་མ་རེད་ད་ཟེར་གྱི་རོ། ཁོ་བསམ་བློ་གཏོང་ས་ཁོ་རང་ནོར་སྐྱོན་རེད་ཟེར་དེ། རེད་བ། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་ཏུ་འདུག་ཅིང་། མདོ་སྡེ་པའི་ལུགས་ལ་བདག་མེད་ཟེར་བ་དེ་དང་གང་ཟག་བདག་མེད་ཟེར་བ་དེ་དོན་དག་གཅིག་རེད་མ་གཏོགས་ཆོས་ཀྱི་བདག་མེད་ཟེར་བའི་སྐད་ཆ་དེ་ཡོད་མ་རེད་ད་ཟེར། ད་ནི་གང་ཟག་གི་བདག་མེད་ལབ་འདུག་ན་ག་དུས་ཡིན་ན་གང་ཟག་བདག་མེད་ལ་གོ་དགོས་རེད་ད་ཟེར། མདོ་སྡེ་པའི་ལུགས་ལ་ཁོ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རེད་བ་ཟེར། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་བདག་མེད་བདག་མེད་ལབ་འདུག་ན་གང་ཟག་བདག་མེད་རང་ལ་གོ་ཡ་རེད་མ་གཏོགས་པ་ལ། ཆོས་ཀྱི་བདག་མེད་ཟེར་བ་དེ་ཡོད་མ་རེད། བདག་མེད་ཕྲ་མོ་ཟེར་ལབ་འདུག་ན་གང་ཟག་བདག་མེད་ཕྲ་མོ་རང་ལ་གོ་དགོས་རེད། གང་ཟག་བདག་མེད་རགས་པ་ལབ་འདུག་ན་གང་ཟག་བདག་མེད་རགས་པ་རང་ལ་གོ་དགོས་རེད་མ་གཏོགས་སྐབས་འདི་ལ་ཆོས་ཀྱི་བདག་མེད་ཟེར་བ་དེ་ཡོད་མ་རེད་ད། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་བ་གང་ཟག་གི་བདག་མེད་རགས་པ་དང་། གང་ཟག་བདག་མེད་རགས་པ་ཟེར་བ་དེ་རྟག་པ་བ་དང་གཅིག་པུ་རང་དབང་གིས་སྟོང་བ་དེ་ལ་གང་ཟག་གི་བདག་མེད་རགས་པ་ཟེར་ལབ་དགོས་རེད། དེ་ཡོངས་ཁྱབ་འགྲེལ་བཤད་མི་རྒྱབ་དགོས་རེད་བ། ང་ཚོ་ཁ་སང་ད་མང་པོ་ཅིག་འགྲོ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་ཟེར་ལབ་རེད། བདག་མེད་ཟེར་བ་དེ་ལ་ཕྲ་རགས་གཉིས་ཡོད་རེད། དེ་གཉིས་ཀ་གང་ཟག་བདག་མེད་རང་ལ་གོ་དགོས་རེད་མ་གཏོགས་ཆོས་ཀྱི་བདག་མེད་ཟེར་ལབ་ཡོང་ན་ནོར་འཁྲུལ་ཆགས་རེད་ད། གང་ཟག་བདག་མེད་ཟེར་རགས་པ་ཟེར་བ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ། གང་ཟག་བདག་མེད་ཕྲ་མོ་ཟེར་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་གོ་དགོས་རེད་ད། ད་འགྲེལ་བཤད་བརྒྱབ་ཚར་རེད། ལམ་གྱི་དེ་གཙོ་བོ་དེ་ལ་ག་རེ་བཤད་ཡོད་རེད། མདོ་སྡེ་པ་དང་བྱེ་བྲག་མདོ་སྡེ་པའི་གི་ལུགས་ལ་བཤད་ཡོད་རེད། མདོ་སྡེ་པའི་གི་གྲུབ་མཐའ་དེ་ཐེག་དམན་གྱི་གྲུབ་མཐའི་སྐད་ཆ་བཤད་ཡོད་རེད། དེ་བཤད་ཡོང་དུས་གཙོ་བོ་ཁོ་རང་སྤྱིའི་ཆ་ནས་ལམ་གྱི་དབང་དུ་བྱས་པའི་གྲུབ་མཐའ་དང་དེ་མ་རེད། ཐེག་པ་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་གཉིས་ལ་ཁག་ཏོག་ཙམ་ཡོད་རེད་རོ། ལམ་གྱི་དབང་དུ་བྱས་པའི་གི་ཐེག་དམན་ཟེར་བ་དེ་ལ་ཉན་ཐོས་དང་རང་རྒྱལ་གཉིས་ལ་གོ་རེད་རོ། ཨ་ནི་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་དམན་ཟེར་བ་དེ་ལ་ མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ལ་གོ་གི་རེད་རོ། ཡིན་ན་ཡང་གཞུང་གི་བཤད་སྟངས་དེ་ལྟ་བ་ཡིན་ན་མང་ཆེ་ཤོས་ཀྱིས་བྱེ་བྲག་སྨྲ་བའི་གཞུང་དང་མདོ་སྡེ་པའི་གཞུང་བཤད་ཡོང་དུས། ཉན་ཐོས་དང་རང་རྒྱལ་གཉིས་ཀྱི་བསམ་ཚུལ་མ་གཏོགས་པ་ལ། ཐེག་ཆེན་གྱི་བསམ་ཚུལ་དེ་ཞེ་དྲག་ཤེས་ཀྱི་མ་རེད། ཁོ་ཚོ་གིས་ཞེ་དྲག་ཤེས་ཀྱི་མ་རེད། ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་དང་གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་བ་དེ་ཁ་ཁ་ཡིན་པ་བྱས། ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ཉན་ཐོས་དང་རང་རྒྱལ་གཉིས་ལ་ཐེག་དམན་བྱས། བྱང་ཆུབ་སེམས་དཔའ་ལ་ཐེག་ཆེན་ཡར་བྱས་ལ། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ལ་ཉན་ཐོས་དང་མ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ་ཐེག་པ་དམན་པ་མར་བཞག། སེམས་ཙམ་པ་དང་དབུ་མ་པ་གཉིས་དེ་ཐེག་པ་ཆེན་པོ་བཞག། ཡིན་ན་ཡང་ཐེག་པ་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་དམན་གྱི་གཞུང་དེ་བཤད་འོང་དུས། ལམ་གྱི་དབང་དུ་བྱས་པའི་གི་ཐེག་པའི་དབང་དུ་བྱས་པའི་གི་དེའི་གི་རིམ་པ་འདྲ་བོ་འདྲ་བོ་བཤད་འོང་རེད། ཤུགས་ཆེ་ཤོས་དེ། ད་དེ་གར་ངས་ལབ་ཡག་དེ་ག་ལབ་དུ་ཡོད་ཟེར་ན། སྐབས་འདི་ལ། ལམ་གྱི་ཁྱད་པར་ཟེར་ལམ་ཤེས་སོ། ཡུལ། ག་རེ་ཟེར་ན་འདི་ཤེས་སོ་དེ་ནས་ལས། ལམ་གྱི་འདུག་ཚུལ་ཟེར་བ་དེ་ཤེས་སོ། ལམ་གྱི་འདུག་ཚུལ་ཟེར་ལབ་འོང་དུས་མདོ་སྡེ་པའི་གི་ལམ་གྱི་འདུག་ཚུལ་དེ་ཤེས་དགོས་ཡོད་རོ། ལམ་གྱི་འདུག་ཚུལ་ཤེས་འོང་དུས་སྙིང་རྗེ་ཆེན་པོ་ཤེས་གི་མི་འདུག་དེ་ལ། བྱང་ཆུབ་སེམས་ཤེས་གི་མི་འདུག་ཁོ་གི། ལམ་ཟེར་བ་དེ་ག་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་ན། ཤེས་རབ་གཅིག་པུ་ལ་ངོས་འཛིན་བྱེད་ཀྱི་འདུག། ཤེས་རབ་ཀྱི་ཡུལ་དེ་ལ་བདེན་པ་བཞི་ངོས་ཟིན་སོང་། གང་ཟག་གི་བདག་མེད་ཕྲ་རགས་གཉིས་ངོས་ཟིན་སོང་། ཨ་ནི་དེ་ཙམ་གྱིས་བཞག་ཡོད་རེད། ཁོ་རང་གིས་སྙིང་རྗེ་དང་བྱང་ཆུབ་སེམས་ཤེས་ཡོད་མ་རེད། ཁོ་སྤྱིར་བཏང་གི་ད་ལྟ་དེ་གྲུབ་མཐའི་དབང་དུ་བྱས་པའི་ཐེག་དམན་གྱི་གཞུང་ཤེས་ཡོད་རེད། ཡིན་ན་ཡང་ལམ་གྱི་དབང་དུ་བྱས་པའི་གི་ཐེག་དམན་གྱི་ཉམས་ལེན་གཙོ་བོ་ཤེས་ནས་འགྲོ་གི་ཡོད་རེད་ཁོ་རང་གིས། འདུག་བ། དེ་རེད། ཨ་ནི་དེ་ཚ་ཚ་བ་རེད། ག་རེ་ཟེར་ན། ལམ་དེ་ལ་ཤེས་རབ་གཅིག་པུ་མ་གཏོགས་པ་ལ་ཐབས་ཀྱི་ཆ་ཤེས་མ་སོང་། སྙིང་རྗེ་ཤེས་མ་སོང་། བྱང་ཆུབ་སེམས་ཤེས་མ་སོང་། ཕ་རོལ་ཏུ་ཕྱིན་པ་དྲུག་ཤེས་མ་སོང་། སྟོང་ཉིད་རྟོགས་པའི་གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་རྟོགས་པའི་བློ་ཅིག་ཤེས། བདེན་པ་བཞི་རྟོགས་པའི་བློ་ཅིག་ཤེས། ཨ་ནི་ད་ག་རུ་བཞག་སོང་། མཚམས་ད་ག་རུ་བཞག་སོང་། འོ་སྡོམ་རྒྱག་ཡ་དེ་དེ་འདྲ་དེ་འདྲ་བཟོ་དགོས་རེད། ང་ཚོ་དཔེ་ཆ་ལྟ་ཚར་དུས་སྡོམ་དེ་འདྲ་དེ་འདྲ་དེ་འདྲ་རྒྱབ་དགོས་རེད། ཨ་ནི་དེ་པེག་བྱས་ནས་ཕར། ཅ་ལག་བཞག་ས་འཇོག་དེ་ནང་ཡིན་པ། ཧམ་གོ་བཞག་ས་ཧམ་གོ་བཞག་ཏོག་ཏོ་བཞག་ས་ཏོག་ཏོ་བཞག་བཞག་ན་ཨ་ནི་སྡོམ་རྒྱག་དེ་བོ་ཞུ་ཡོད་རེད། འོག་ལ་ལམ་གྱི་རིམ་པ་གླེང་འོང་དུས་གཞན་པ་དེ་ཚོ་མ་འདྲ་བ་གླེང་འོང་དུས་གཟིགས་འོང་གཟིགས་ཆོག་ཆགས་རེད། འོ་འདི་འདྲ་མ་སོང་ས་ས་གླེང་འོང་རེད། ལམ་གྱི་སྤང་བྱ་ལ། ད་ལམ་དེ་གིས་ག་རེ་སྤང་དགོས་རེད། རྟོགས་ཡག་དེ། བདེན་བཞི་མི་རྟག་སོགས་16་རེད་དོ། རྟོགས་ཡག་དེ་བདེན་བཞི་སོགས། བདེན་བཞི་མི་རྟག་16་ནང་ལ་གང་ཟག་བདག་མེད་ཕྲ་རགས་གཉིས་དེ་ཡོངས་ཁྱབ་ཤེས་པ་རེད་མ་གཏོགས་དེའི་ནང་ལ་ཚུད་དུ་ཡོད་རེད་རོ། ག་རེ་ཟེར་ན་ང་ཚོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་ཟེར་ལབ་འོང་དུས་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ཤེས་འོང་དུས་དེའི་ནང་ལ་གང་ཟག་གི་བདག་མེད་ཕྲ་རགས་གཉིས་ཀ་ཡོད་བ། མི་རྟག་སྡུག་བསྔལ་སྟོང་པ། གཅིག་སྐོར། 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 དེ་བཞི་དེ་དེའི་ནང་ལོགས་ལ་ཡོད་བ། བདེན་བཞི་མི་རྟག་སོགས་16་རང་རེད་རོ། དེ་བྱས་འོང་དུས་ད་ལམ་དེ་གི་སྤང་ཡག་དེ་ག་རེ་སྤང་རེད་ཟེར་ན། ལམ་གྱི་སྤང་བྱ་ལ་ག་རེ་སྤང་རེད་ཟེར་ན། མི་རྟག་སོགས་16་གོམས་པ་ལ་བརྟེན་ནས་ག་རེ་སྤང་དགོས་རེད་ཟེར་ན། མདོ་སྡེ་པས་གང་ཟག་གི་བདག་འཛིན་དེ་སྤང་དགོས་རེད་ད། ད་དེ་གཙོ་བོ་རེད་རོ། ཁོ་རང་གི་ཆོས་ཀྱི་བདག་འཛིན་ཟེར་བ་དེ་ཁོས་ཤེས་ཀྱི་མ་རེད་རོ། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སོགས་ཀྱི་ཐ་སྙད་ཙམ་ཞིག་མ་གཏོགས། ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་སོགས་ཁས་མི་ལེན་པ་བྱེ་སྨྲ་དང་འདྲའོ། དེ་ད་ཁོ་ཁྱད་པར་ཅིག་བཤད་ནོ། ད་གཙོ་བོ་སྤང་ཡག་དེ་དོན་དག་རྡོག་རྡོག་དང་པོ་ངས་ངོ་སྤྲོད་བྱས་པ་ཡིན་ན། སྤང་ཡག་གཙོ་བོ་དེ་གང་ཟག་གི་བདག་འཛིན་སྤང་དགོས་རེད་ཅེས་བྱས། ཉོན་མོངས་ཅན་སྤང་དགོས་རེད། ཉོན་མོངས་ཅན་ཟེར་ལབ་འོང་དུས། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་རེད་རོ། དེ་ཚོ་ཉོན་མོངས་ཅན་མ་ཡིན་པ་ཟེར་ལ་དེའི་བག་ཆགས་དེ་ཚོ་སྤང་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་བདག་འཛིན་བཟུང་གི་བག་ཆགས་དེ་སྤང་དགོས་རེད། ད་རེད། ཁོ་སྤང་ཡག་གཙོ་བོ་དེ་དེ་རེད། ཨ་ནི་གཞན་པ་བཞག་ཏུ་ཤོག་ལ་ཏིས་ཏིས་སླེབས་རེད་མ་གཏོགས་པ་ལ་སྡོམ་བརྒྱབ་ཚར་བ་རེད་རོ། ལམ་དེ་ལ་ག་རེ་ཟེར་ན། བདེན་བཞི་སོགས་མི་རྟག་16་རྟོགས་པའི་བློ་དེ་ལམ་བཞག་དགོས་རེད། ཤེས་ཐབས་ཀྱི་ཆ་ལ་སྐད་ཆ་ཁོ་རང་བཤད་མ་སོང་། ཤེས་རབ་གཅིག་པུ་གཅིག་བཤད་སོང་། ཡུལ་དེ་ལ་ག་རེ་ཟེར་ན་བདེན་བཞི་སོགས་མི་རྟག་16་སོགས་དེ་གོམས་པ་གོམས་ན་ལམ་ཆགས་ཡ་ཡོད་རེད། སྤང་ཡག་དེ་ག་རེ་སྤང་དགོས་རེད་ཟེར་ན། བདག་འཛིན་དང་། ཨ་ནི། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེའི་བག་ཆགས་དེ་སྤང་དགོས་རེད། དེའི་བག་ཆགས་དེ་སྤང་དགོས་རེད། ད་འདི་ནས་ལས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་རང་གཉིས་ཀྱི་ཁྱད་པར་ཏོག་ཙམ་བཤད་ཡོད་རེད། དེ་ངེས་ན་འགྲིག་རེད། མ་ངེས་ན་འགྲིག་རེད། གོ་ཡ་ཞེ་པོ་ཡོད་མ་རེད། དེ་ག་རེ་ཟེར་ན་ཁོ་རང་གཉིས་ཁྱད་པར་ཏོག་ཙམ་བཤད་ཡོད་རེད། ཐ་སྙད་རྒྱག་སྟངས་ཏོག་ཙམ་འདྲ་གི་མི་འདུག་ཟེར་བ། ཉོན་མོངས་ཅན་དང་ཉོན་མོངས་ཅན་མིན། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ཟེར་ལབ་རེད། མདོ་སྡེ་པའི་གི། འདོད་ཆགས་ཞེ་སྡང་གཏི་མུག་སོགས་ཀྱི་བག་ཆགས་མིང་ལ། ཉོན་མོངས་ཅན་མ་ཡིན་པ་ཟེར་ལབ་རེད། མདོ་སྡེ་པའི་གི་ཉོན་མོངས་ཅན་དང་ཉོན་མོངས་ཅན། ཉོན་མོངས་ཅན་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་ཁོ་རང་ཚོ་ཤེས་པ་ཡིན་མཁན་དེ་ཚོ་ལ་ཉོན་མོངས་ཅན་ཟེར་ལབ་རེད། ཤེས་པ་ཡིན་མཁན་དེ་ཚོ་ཉོན་མོངས་ཅན་ཟེར། དེའི་བག་ཆགས་དེ་ཚོ་ལ་ཉོན་མོངས་ཅན་མ་ཡིན་པ་ཟེར་ལབ་རེད། ཉོན་མོངས་ཅན་མ་ཡིན་པ། ད་བྱེ་བྲག་སྨྲ་བའི་གི་ མི་ཤེས་པ་ཀུན་ཤེས། མི་ཤེས་པ་ཟེར། མི་ཤེས་པ་ཟེར་དེ་འདྲས་ཐ་སྙད་རྒྱག་རེད་ཟེར་བ་ག་རེ་ཟེར་ན། འདི་གི་ར་ཁོ་རང་ཉོན་མོངས་ཅན་དང་མི་ཤེས་པའི་གི་རྨོངས་པ་མ་རིག་པ། མི་ཤེས་པའི་གི་འདི་བག་ཆགས་མེད་རེད་ཡོད། ད་འདི་མི་ཤེས་པ་ཟེར་བ་ཅིག་ཐ་སྙད་ཅིག་རྒྱག་དང་བྱེ་བྲག་སྨྲ་བའི་ལུགས་ད་དྲན་པ་བརྗེད་ས་སོང་ང་། གཙོ་བོ་དེ་བག་ཆགས་མེད་རེད་དེ། བག་ཆགས་མེད་བྱེ་བྲག་སྨྲ་བའི་ལུགས་ལ་མིང་ཙམ་རེད་མ་གཏོགས་པ་ལ་དོན་དག་གཅིག་པ་གཅིག་རྐྱང་རེད། ཁོ་རང་གཉིས་དེ། ཤེས་པ་དེ་ཚོ་ལ་ཉོན་མོངས་ཅན་ལབ་རེད། ཤེས་པ་མ་ཡིན་པ་དེ་ཚོ་བག་ཆགས་དེ་ཚོ་ལ་ཉོན་མོངས་ཅན་མ་ཡིན་པ་ལབ་རེད། བྱེ་བྲག་སྨྲ་བའི་གི་མི་ཤེས་པ་ཟེར་ཐ་སྙད་རྒྱག་རེད། དེ་ནི་ཐ་སྙད་རྒྱག་རེད་མ་གཏོགས་པ་ལ་གཞན་པ་གང་ཡང་མ་རེད། ཐ་སྙད་ཙམ་ཞིག་མ་གཏོགས་གཅིག་པ་རེད་ཟེར། ད་དེའི་འོག་ལ་ག་ལབ་ཡོད་རེད། འདིའི་འོག་དེ་ནས་ག་ལབ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་རང་གཉིས་མཉམ་དུ་འགྲོ་གི་ཡོད་རེད་ཡང་། ཁོ་རང་གཉིས་ཁ་གཏད་ས་ཆེ་སོང་། བག་ཆགས་དེ་ལ་མིང་གཏད་ས་འདྲ་གི་མ་རེད། འདྲ་གི་མ་རེད་མ་གཏོགས་དོན་དག་གཅིག་པ་རེད་ད། མིང་གཏད་ས་མདོ་སྡེ་པས་ཉོན་མོངས་ཅན་མ་ཡིན་པ་ལབ་རེད། བྱེ་བྲག་སྨྲ་བས་ཀྱི་མི་ཤེས་པ་ལབ་རེད། དེ་འདྲས་ཀྱི་མ་གཏོགས་པ་ལ་ཁྱད་པར་ཡོད་མ་རེད། ད་འདིའི་འོག་དེ་ནས་ག་ལབ་ཡོད་ཟེར་ན། ཁོ་རང་གཉིས་པར་ཊི་གཅིག་བཟོ། ཨ་ནི་ཡང་སེམས་ཙམ་མ་གཏོགས་དབུ་མ་པ་གཉིས་དེ་པར་ཊི་གཅིག་བཟོ་གི་ཡོད་རེད། ཡང་སྡེ་ཚན་གཅིག་བཟོ་གི་ཡོད་རེད། དེ་གར་ཆོས་ཀྱི་བདག་འཛིན་དང་། ཆོས་ཀྱི་བདག་འཛིན་ཟེར་བ་གཅིག་བྱས། ཤེས་སྒྲིབ་སོགས་ཁས་མི་ལེན་པ་བྱེ་བྲག་སྨྲ་བ་དང་གཅིག་པ་རེད་ད། ཆོས་ཀྱི་བདག་འཛིན་ཟེར་བ་དེ། ཆོས་ཀྱི་བདག་འཛིན་སྤོང་ཡ་རེད་ཟེར་མཁན་དེ་ཐེག་ཆེན་རེད་མ་གཏོགས་པ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་འཛིན་སྤོང་ཡ་རེད་ལབ་གི་མ་རེད་ད་ཟེར། ཁོ་གཉིས་གཅིག་པ་རེད་ད། ཤེས་སྒྲིབ་ཟེར་བ་དེ་ཡོད་མ་རེད་ད་ཟེར། ཁོ་རང་གཉིས། ཉོན་སྒྲིབ་མ་གཏོགས་པ་ལ་ཤེས་སྒྲིབ་ཟེར་བ་དེ་ཁས་ལེན་མ་རེད་ད། ཤེས་སྒྲིབ་ཟེར་བའི་གི་ཐ་སྙད་ཡོད་མ་རེད་ད། ཤེས་སྒྲིབ་ཟེར་བ་དེ་ཁས་ལེན་མ་གཏོགས། ཆོས་ཀྱི་བདག་མེད་ཁས་ལེན་པ་གཉིས་གཅིག་པ་རེད། གཅིག་པ་རེད་རོ། རྒན་ལགས། ད་ལམ་གྱི་སྤང་བྱ་ལ་གང་ཟག་གི་བདག་འཛིན་དང་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་ལ་སྦྱར་ར། ད་གང་ཟག་གི་བདག་འཛིན་ལབ་ན་ང་ཚོ་ལམ་སང་བློ་ལ་འདི་ཤར་འོང་ར། བདག་བདེན་པར་གྲུབ་མེད་པ་དང་བདག་རང་ངོས་ནས་མེད་པ་དང་བདག་འདི། དེ་འགྲོ་ཡ་ཡོད་མ་རེད། ད་འདི་མདོ་སྡེ་པའི་ལུགས་ལ་བཤད་ཡོད་ར། མདོ་སྡེ་པའི་ལུགས་ལ་བཤད་འོང་དུས། གང་ཟག་གི་བདག་འཛིན་ཟེར་བ་དེ་ལ་གང་ཟག་གི་བདག་མེད་ཟེར་བ་དེ་ལ་ཕྲ་རགས་གཉིས་བཞག་དགོས་རེད་ལབ་སོང་། རགས་པ་དེ་ལ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་བཞག་དགོས་རེད། ཕྲ་མོ་དེ་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་བཞག་དགོས་རེད་ལབ་སོང་། ད་བདག་འཛིན་རགས་པ་དེ་ལ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་བློ། བདག་འཛིན་ཕྲ་མོ་དེ་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་བློ། ཨ་ལས་ད་འདི་གང་ཟག་གི་བདག་འཛིན་འདི་གང་གི་ང་ཚོ་ད་རགས་པ་དང་ཕྲ་མོ། རྟག་གཅིག་རང་དབང་ཅན་དང་འོ་འདི་བཞག་པ་ལ་རེད། ཨ་རོ་རེད། དེ་རང་མ་གཏོགས་པ་ལ་བདེན་པར་གྲུབ་པ་དང་རང་ངོས་གྲུབ་པ་ཟེར་བ་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། དེ་ལབ་ས་ནི་ཆོས་ཀྱི་བདག་མེད་ཁས་ལེན་ཡོང་ཡོད་རེད། ཨ་ལས་ལོས་ལོས། ད་དེ་བདག་འཛིན་འདི་ལ་གང་འདི་བཞག་དགོས་ཡ་བྱས། ཨ་ནི་ཉོན་མོངས་ཅན་འདི་སྤང་དགོས་ཡ་བྱས། ཨ་ནི་ཉོན་མོངས་ཅན་མ་ཡིན་པ་འདི་བག་ཆགས་ལ་རོ། ཨོ། ཉོན་མོངས་ཅན་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་བཞག་ཨ་ནི་ཉོན་མོངས་ཅན་མ་ཡིན་པ་ཟེར་བ་དེ་དེའི་བག་ཆགས། ཨ་ལས་ཉོན་མོངས་ཀྱི་བག་ཆགས་ལབ་དགོས་རེད། ཉོན་མོངས་བག་ཆགས་ད་ག་རང་རེད། ཨ་ལས་ད་ཉོན་མོངས་བག་ཆགས་དང་ཤེས་སྒྲིབ་བར་ལ་ཁྱད་པར་ངས་ཉི་མ་ང་རང་ལ་སེམས་པ་ལ་ཤེས་སྒྲིབ་དེ་མང་ཆེ་བག་ཆགས་འདྲ་ཅིག་ཡིན་ན་མེད་ན་བསམ་བསྡད་ཡོད་བ། ཡ་ཙ་དེ་ཁི་མདོ་སྡེ་པའི་ལུགས་ལ་བཤད་ཡོད་ར། ད་ན་ཁྱོད་རང་དབུ་མ་པའི་ལུགས་ལ་ཁྱེར་འགྲོ་ན་ད་ག་རང་རེད། ཁྱོད་རང་ལབ་ཀྱོག་ད་ག་རང་རེད། ཨ་ལས་ད་མདོ་སྡེ་པའི་ལུགས་ནང་ལ་ཉོན་མོངས་ཅན་མ་ཡིན་པ་དེ་དང་ཧ་ད་ཤེས་སྒྲིབ་ལ་ནི་བར་ཅིག་ལབ་གི་འདུག་འདི་གཉིས་ཀྱི་འགྲེལ་བཤད་ཁག་ཁག་ཡོད་རེད། མདོ་སྡེ་པའི་ལུགས་ལ་ཉོན་མོངས་ཀྱི་བག་ཆགས་དེ་ལ་ཉོན་མོངས་ཅན་མ་ཡིན་པ་ལབ་གི་རེད་ད་ཟེར་དེའི་མིང་ལ། ཐལ་འགྱུར་བ་དང་སེམས་ཙམ་པ་ཡིན་ན་དེའི་མིང་ལ་ཤེས་སྒྲིབ་ལབ་གི་རེད་ད་ཟེར། མདོ་སྡེ་པས་དེ་ལ་ཤེས་སྒྲིབ་ལབ་གི་མ་རེད་ཟེར། དེ་ལ་ཉོན་མོངས་ཅན་ལབ་གི་རེད་ཟེར། ང་ཚོ་འདི་ཡོད། བོད་པའི་གི་འདི་ལ་སྨྱུ་གུ་ལབ་གི་རེད་ཟེར། ཨེ་རེད། དབྱིན་ཇི་གི་སྨྱུ་གུ་ཁྱོན་ནས་ལབ་མ་རེད་ད་ཟེར་དེ་ལ། རེད་ཡ། སྨྱུ་གུ་དེ་ལ་མཛུབ་བཙུགས་ས་དེ་ལ་བཙུགས་ཏེ་པེན་ལབ་རེད་ད་ཟེར་དེ་ལ། དེ་དང་གཅིག་པ་གཅིག་རྐྱང་། ཉོན་མོངས་ཅན་མ་ཡིན་པ་ཟེར་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་ཉོན་མོངས་ཅན་མ་ཡིན་པ་ཟེར་ན། ཉོན་མོངས་ཀྱི་བག་ཆགས་དེ་ལ་མཛུབ་བཙུགས་ཀྱི་རེད་ད་ཟེར་ཁོ་རང་གཉིས། ཐལ་འགྱུར་བ་དང་སེམས་ཙམ་པའི་གི་ཤེས་སྒྲིབ་ལ་མཛུབ་བཙུགས་ཡོད་ཟེར་ན། ཉོན་མོངས་ཀྱི་བག་ཆགས་དེ་ལ་མཛུབ་བཙུགས་ཡོང་གི་རེད་ད་ཟེར། འདི་ཐ་སྙད་ཁྱད་པར་མ་གཞན་པ་ཁྱད་པར་ཡོད་མ་རེད་ལབ་པ་རེད་ནི། ད་ཐ་སྙད་ཀྱི་ཁྱད་པར་ཏོག་ཙམ་སླེབས་རེད། ཡང་ཞིབ་ཕྲ་ལ་འགྲོ་འགྲོ་དུས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཏོག་ཙམ་སླེབས་རེད། ད་ད་ལྟ་དེ་འདྲའི་ཅིག་བཞག་ན་འགྲིག་རེད། ད་ལྟ་དེ་འདྲའི་ཅིག་ངོས་འཛིན་ཅིག་བཞག་ན་འགྲིག་རེད། ཨ་ལས་ལོས་ལོས། ཨ་ནི་ཨ་ད་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ལབ་དེ་ཡང་ཁ་ཁ་བྱེད་པ་རེད། འདི་གཉིས་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ལབ་དེ་གཅིག་བརྩི་དགོས་རེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཟེར་ལབ་འདུག་ཉོན་མོངས་ཅན་མ་ཡིན་པའི་གི་སྒྲིབ་པ་ཟེར་ལབ་ན། ཉོན་མོངས་ཅན་མ་ཡིན་པའི་མཉམ་དུ་བྱ་ཡ་རེད། ཉོན་མོངས་ཅན་མ་ཡིན་པའི་ཟེར་ལབ་ཟེར་དུས་འབྲེལ་སྒྲ་རྒྱག་ས་དང་འབྲེལ་སྒྲ་རྒྱག་ས་དུས་ཀྱང་ དམྱལ་དུ་སྐྱེ་ཡ་རེད། བྱེ་བྲག་སྨྲ་བས་གཅིག་ལབ་ཡོད་ས་རེད། ཉོན་མོངས་ཅན་མ་ཡིན་པ་མི་ཤེས་པས་ཟེར་གཅིག་ལབ་ཡོད་ས་རེད། མདོ་སྡེ་པའི་ལུགས་ལ་ཉོན་མོངས་ཅན་མ་ཡིན་པ་ཟེར་ལབ་རེད། ཨ་ལས། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ལབ་དེ་གཅིག་ཆགས་འགྲོ་གི་ར། ཨ་ནི་སྤྱིར་བཏང་གི་འདི་སྤྱིར་བཏང་གི་ང་ཚོ་འདི་ཐལ་འགྱུར་བའི་ལུགས་ན་ཤེས་སྒྲིབ་ལབ་དེ་གོ་གི་རེད། དེ་སྤྱིར་བཏང་ཉོན་མོངས་ཀྱི་བག་ཆགས་དེ་རེད་ཟེར། ཨ་རེད། ཨ་ལས་ལོས་ལོས་ལོས་ཐུགས་རྗེ་གནང་། ད་འདྲའི་སོགས་ཁྱོད་ཚོ་དེ། ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་སོགས་ཁས་མི་ལེན་པ་བྱེ་བྲག་སྨྲ་བ་དང་གཅིག་པ་རེད། རེད་བ། དེ་འདྲའི་ཐ་སྙད་ཡོད་མ་རེད། ཁོ་རང་ཚོ་ཐ་སྙད་བཏང་མ་རེད། ཐེག་པ་གསུམ་གྱི་ལམ་ལ་ལམ་ལྔའི་རྣམ་གཞག་བྱེད་ཅིང་ལམ་ལྔ་དེ་བཅས་བཞག་སྟེ། ལམ། སྦྱོར་ལམ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། ཨ་རེད། ད་རོ་རེད། འགྲིག་ཚར། ད་རོ་རེད། ད་ལམ་དེ་ལ་དོན་དག་རྡོག་རྡོག་བྱས་པ་ཡིན་ན་ལམ་ལྔ་རོ་བཞག་རེད་ཟེར་དེ་རོ་རེད། དེ་མ་གཏོགས་ཁེ་ཡོད་པ་ད་ལྟ་གྲུབ་མཐའ་ག་ག་གཅིག་པ་རེད་བ། དེ་ལ་ཁེ་ལོགས་ཀ་ཁེ་ཤེས་ཡ་ཡོད་མ་རེད་བ། འདི་ཧ་གོ་བ་ཅིག་རོ། ངེད་ཚོ་ག་རེ་ཟེར་ན་ལམ་ཁོ་རང་ངོ་བོ་ལ་དེ་ངོ་བོ་ཟེར་ཡ། ལམ་གྱི་ཡུལ་དེ་ངོ་བོ་ཟེར་རོ། ལམ་གྱི་སྤང་བྱ་དེ་ངོ་བོ་ཟེར་རོ། ལམ་གྱི་ངོ་བོ་དེ་ངོ་བོ་ཟེར། ཨ་ནི་ཆ་ཚང་འགྲིག་ཚར་ད་རོ། ག་རེ་ཟེར་ན་ལམ་གྱི་ཡུལ་དེ་ལ་བདེན་བཞི་སོགས་མི་རྟག་སོགས་16་དང་བདེན་བཞི་སོགས་མི་རྟག་16་དེ་བཞག་དགོས་རེད་ཅེས་ཀྱི། ཨ་ནི་ལམ་གྱི་སྤང་བྱ་དེ་ག་རེ་ཟེར་ཟེར་ན། ཉོན་སྒྲིབ། ཉོན་སྒྲིབ་ཉོན་མོངས་ཅན་མ་ཡིན་པའི་གི་སྒྲིབ་པ་གཉིས་དེ་བཞག་དགོས་རེད་ཟེར་བ། ད་ག་རེ་ཟེར་ན་བདག་འཛིན་དང་ཉོན་མོངས་ཅན་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་གཉིས་དེ་བཞག་དགོས་རེད་ཟེར་བ་སྤང་བྱ་དེ། ཨ་ནི་ལམ་ཁོ་རང་ངོ་བོ་ག་རེ་ཟེར་ན། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལམ་སྒོམ་ལམ་མི་སློབ་ལམ་ཟེར་བཞག་དགོས་རེད། ཨ་ནི་ད་ག་རུ་ཚར་བ་རེད། དེ་བཅས་ཀྱི། ད་མ་ཕྲ་རུ་གཏོང་ཅིག་དེའི་ནང་ལ་ཏོག་ཙམ་ཕྲ་རུ་གཏོང་ཅིག་མ་རེད་བ། དེའི་ནང་ལ་ད་མཐོང་ལམ་དང་སྒོམ་ལམ་གཉིས་དེ་ད་ལམ་གྱི་ནང་ནས་ཡག་ཤོས་དེ་ཆགས་རེད་ད། ལས་ཀ་ཆེ་ཤོས་དེ་ཆགས་རེད་ད། ཚོགས་ལམ་སྐབས་སུ་ལམ་ལ་དང་པོ་ཞུགས་པའི་སྐབས་ལ་ཞེ་པོ་ལས་ཀ་ཡོད་མ་རེད། ག་རེ་ཟེར་ན། ཚོགས་རྫོགས་པའི་གི་དུས་ཚོད་རེད། ཚོགས་ལམ་ཟེར་བ་དང་ཚོགས་རྫོགས་པའི་གི་དུས་ཚོད་རེད། སྦྱོར་ལམ་ཟེར་ལབ་འོང་དུས་ད་དངོས་གནས་ཀྱི་ཉོན་མོངས་ཁ་གཏད་བཅག་པ་ལ་པི་པེ་རེ་ཤན་ཟེར་ལབ་དང་། ཕར་ཐོག་པི་པེ་རེ་ཤན་ཟེར་ལབ་དང་ཉོན་མོངས་སྤོང་བ་ལ་གྲ་སྒྲིག་བྱེད་བསྡད་པའི་སྐབས་རེད། མི་སློབ་ལམ་ད་ཁོ་ཉོན་མོངས་སྤོང་ཚར་རེད། ཁོ་རང་ལྷུག་ལྷུག་ཅིག་བསྡད་ཡོད་རེད། འགན་ཟེར་གྱི་ཡོད་མ་རེད། ད་དངོས་གནས་སྤོང་མཁན་དེ་མཐོང་ལམ་དང་སྒོམ་ལམ་གཉིས་དེ་རེད་ད། ད་དེ་ལ་མ་ཏོག་ཙམ་འཛུགས་ཡོད། དེ་ལ་ཏོག་ཙམ་འགྲེལ་བཤད་རྒྱག་ཡོད་ད། དེ་ལ་འགྲེལ་བཤད་རྒྱག་ཡོང་དུས། ཤེས་བཟོད་སྐད་ཅིག་མ་16་མཐོང་ལམ་དུ་འདུ། མཐོང་ལམ་ལ་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཟེར་བ་ཅིག་བཞག་དགོས་རེད། ཤེས་བཟོད་སྐད་ཅིག་མ་ཟེར་བ་རེད་བ། ཤེས་བཟོད་སྐད་ཅིག་མ་16་ཟེར་བ་ཅིག 16 བརྒྱད་གཉིས་16་རེད་བ། བརྒྱད་གཉིས་16་བཞག་དགོས་རེད། ཤེས་པ། རེད་དོ། བརྒྱད་ཀྱི་རེད་མི་འདུག་ཤེས་པ། 16་ཟེར་ལབ་འོང་དུས་ཨ་ནི་འདི་བཞག་མ་རེད། ཤེས་པ་བརྒྱད། བཟོད་པ་བརྒྱད་བཞག་རོ། ད་དེ་འདྲས་ཀྱིས་བཞག་དགོས་རེད་ད། ད་དེ་ག་འདྲས་ཀྱི་བགོ་བཤའ་རྒྱག་གི་རེད་ཟེར་བ་ཡིན་ན་ད་སྒོམ་རྒྱག་ཐོག་གི་སྐད་ཆ་བཤད་ཡོད་རེད་ད་དེ། སྒོམ་རྒྱག་ཐོག་གི་ཡང་དེ་ལ་ལམ་ལ་ད་གིན་ག་རེ་བཤད་སོང་། ལམ་གྱི་དམིགས་པ་བཅས་བཤད། ལམ་གྱི་སྤང་བྱ་བཅས་བཤད། ལམ་གྱི་ངོ་བོ་བཅས་བཤད་སོང་། དེ་ནང་བཞིན་བཤད་དགོས་རེད་ད། ད་འདི་ནང་བཞིན་བཤད་དགོས་རེད་ད། ཤེས་བཟོད་སྐད་ཅིག་མ་16་ཟེར་བ། ད་དང་པོ་དེ་ལ་བཟོད་པ་བརྒྱད་ཟེར་བ་བཅས་བཤད། ཤེས་པ་བརྒྱད་ཟེར་བ་བཅས་བཤད། ཁོ་རང་གཉིས་སྡེ་ཚན་ཁག་ཅིག་བྱས། བརྒྱད་བརྒྱད་ཕར་བགོ་བཤའ་བརྒྱབ། ད་དང་པོ་བཟོད་པ་བརྒྱད་དེ་ཡིན་ད། ང་ཚོ་བཟོད་པ་བརྒྱད་དེ། བཟོད་པ་བརྒྱད་དེ་ཧ་གོ་ན་ཤེས་པ་བརྒྱད་དེ་ལས་སླ་པོ་རེད་རོ། ད་མཐོང་ལམ་གྱི་སྐབས་སུ་ལམ་དེ་ལ་གཉིས་ཕྱེ་དགོས་རེད། མཐོང་ལམ་དང་སྒོམ་ལམ་སྐབས་སུ་ལམ་དེ་ལ་གཉིས་ཕྱེ་དགོས་རེད། བར་ཆད་མེད་ལམ། རྣམ་གྲོལ་ལམ་ཟེར་གཉིས་ཕྱེ་དགོས་རེད། བ་ར་བར་ཆ་ད་ཆད། མ་འགྲེང་བུ་མེ་ད་མེད། ལ་མ་ལམ། བར་ཆད་མེད་ལམ། བར་ཆད་མེད་པའི་ལམ་ཟེར་བ། བ་ར་བར་ཆ་ད་ཁྱོད་རང་ཚོ་བྲིས་ན་བྲིས། བར་ཆད་མེད་ལམ་བྱས། ར་རྣ་བཏགས་རྣ་མ་རྣམ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། རྣམ་གྲོལ་ལམ་ཅེས་བྱེད་དགོས་རེད། རེད་བ། ད་མཐོང་ལམ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད་རེད། སྒོམ་ལམ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད་རེད། ད་དེ་གཉིས་དེ་སྒོམ་རྒྱག་པའི་བློ་རོ་རེད། གཉིས་ཀ་སྒོམ་རྒྱབ་བསྡད་མཁན་བློ་རེད། ང་ཚོ་ད་མེ་ཌི་ཊེ་ཤན་ཟེར་གི་མ་རེད། འོ་དེ་འདྲའི་བྱེད་བསྡད་མཁན་བློ་རེད། རེད་བ། ད་དེ་བྱེད་འོང་དུས་ད་དེ་སྒོམ་ལམ་དེ་ཕར་ཕུད། ད་མཐོང་ལམ་ལ་འགྲེལ་བཤད་རྒྱག་ཡོད་རེད། མཐོང་ལམ་ལ་བར་ཆད་མེད་ལམ་ཟེར་བ་གཅིག་དང་རྣམ་གྲོལ་ལམ་ཟེར་བ་གཉིས་ཡོད་རེད། རེད་བ། ད་མཐོང་ལམ་གྱི་སྐབས་སུ་བར་ཆད་མེད་ལམ་བརྒྱད་དང་རྣམ་གྲོལ་ལམ་བརྒྱད་བཞག་དགོས་རེད། བར་ཆད་མེད་ལམ་བརྒྱད་དེའི་མིང་ལ་བཟོད་པ་བརྒྱད་ལབ་རེད། བཟོད་པ་བརྒྱད། ཨ་ནི་རྣམ་གྲོལ་ལམ་བརྒྱད་ཀྱི་མིང་ལ་ཤེས་པ་བརྒྱད་ལབ་ཀྱི་རེད། ད་དེ་ གྲུབ་མཐའ་གང་ག་ལ་བཤད་ཀྱི་རེད། གྲུབ་མཐའ་ཆ་ཚང་ལ་བཤད་ཀྱི་རེད་དེ། མཐོང་ལམ་ལ་ལམ་16་བཤད་དགོས་རེད། ལམ་16། བར་ཆད་མེད་ལམ་བརྒྱད། རྣམ་གྲོལ་ལམ་བརྒྱད། ད་གྲུབ་མཐའ་ཆ་ཚང་བཤད་ཀྱི་རེད། ད་ལྟ་བྱེ་བྲག་མདོ་སྡེ་པ་གཅིག་པུ་མ་རེད། བྱེ་བྲག་སྨྲ་བ་དང་། སེམས་ཙམ་པ་དང་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་ཆ་ཚང་ལ་བཤད་ཀྱི་རེད། ད་འདི་བཤད་ཡོང་དུས་ཆ་ཚང་ལ་ཀ་བར་བྱེད་ཡ་ཡོད་རེད་དེ། གང་ག་ལ་ཀ་བར་བྱེད་བྱ་ཡ་རེད་དེ། ལོགས་ཀ་འགྲེལ་བཤད་ཅིག་རྒྱག་ཡ་ཡོད་མ་རེད། ད་ཧ་གོ་ཚར་ན་ད་རུ་འགྲིག་ས་རེད། རེད་བ། ད་ཁྱོད་ཚོ་ད་ཧ་གོ་སོང་ཨ། བཤད་ས་འདྲ་བོ་བཤད་ས་འདྲ་བོ་དེ་དང་པོ་དེ་ལ་ལམ་ལྔ་ཡི་ནང་ནས་མཐོང་ལམ་དང་སྒོམ་ལམ་གཉིས་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཡོད་རེད། གཞན་པ་དེ་ཚོ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཡོད་མ་རེད་ཅེས་ཀྱི་ཕར་ཕྱིན། ད་མཐོང་ལམ་དེ་ལ་བར་ཆད་མེད་ལམ་བརྒྱད། རྣམ་གྲོལ་ལམ་བརྒྱད་ཡོད་རེད། བར་ཆད་མེད་ལམ་བརྒྱད་དེའི་མིང་ལ་བཟོད་པ་བརྒྱད་ལབ་རེད། རྣམ་གྲོལ་ལམ་བརྒྱད་དེའི་མིང་ལ་ཤེས་པ་བརྒྱད་ལབ་རེད། ད་འོ་ན་དེ་བརྒྱད་བརྒྱད་ཟེར་ག་འདྲ་ཅིག་བྱེད་དགོས་རེད། ད་ག་འདྲ་བྱེད་དགོས་རེད། ད་དེ་བཟོད་པ་བརྒྱད་ཟེར་དུས་ག་འདྲ་ཅིག་བྱེད་དགོས་རེད། ཤེས་པ་བརྒྱད་ཟེར་དུས་ག་འདྲ་བྱས་ནས་བྱེད་དགོས་རེད། ད་དེ་མཐོང་ལམ་སྐབས་སུ་ཁོ་ག་འདྲ་བྱས་ནས་བྱེད་དགོས་རེད་ལབ་ཡོང་དུས། ད་འགྲེལ་བཤད་འདི་འདྲ་རྒྱག་རེད་རོ། བདེན་པ་དེ་ལ་བཞི་ཡོད་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། དེ་ལ་དམིགས་ནས་དེའི་སྟེང་གི་གང་ཟག་བདག་མེད་བསྒོམ་པའི་གི་བློ་བཞི་བཞི་ཡོད་རེད་ཟེར་བ། བློ་བཞི་བཞི་རོ། ག་རེ་ཟེར་ན། སྡུག་བསྔལ་བདེན་པའི་སྟེང་ལ་སྒོམ་རྒྱག་མཁན་བློ་གཅིག། ཀུན་འབྱུང་བདེན་པའི་སྟེང་ལ་སྒོམ་རྒྱག་མཁན་བློ་གཅིག། ལམ་གྱི་བདེན་པའི་སྟེང་ལ་སྒོམ་རྒྱག་མཁན་བློ་གཅིག། ཨ་ནི་འགོག་པའི་བདེན་པའི་སྟེང་ལ་སྒོམ་རྒྱག་མཁན་བློ་གཅིག། བློ་བཞི་སླེབས་སོང་། བློ་བཞི་སྐྱེས་སྟོབས་ཀྱི་བློ་བཞི་ཡོད་རེད། ད་བློ་བཞི་ཡོད་ན་བརྒྱད་ག་འདྲ་ཆགས་དགོས་རེད་ད། བར་ཆད་མེད་ལམ་བཟོད་པ་བརྒྱད་ག་འདྲ་ཆགས་དགོས་རེད། ད་ཁོ་བཞི་མ་གཏོགས་མི་འདུག། བདེན་པ་བཞི་མ་གཏོགས་མི་འདུག། བདེན་པ་བཞི་མ་གཏོགས་མེད་དུས་ད་ཡུལ་གྱི་སྟེང་ནས་ཕྱེ་འོང་དུས་བཞི་བཞི་མ་གཏོགས་སླེབས་མི་འདུག། ད་བརྒྱད་ག་འདྲ་ཆགས་དགོས་རེད། ད་བརྒྱད་དེ་ལ་འདི་འདྲ་བྱེད་རེད། སྡུག་པའི་སྡུག་བསྔལ་བདེན་པ་ལ་དམིགས་པའི་བཟོད་པ་གཅིག། ཁམས་གོང་མའི་སྡུག་བསྔལ་བདེན་པ་ལ་དམིགས་པའི་བཟོད་པ་གཅིག། བཟོད་པ་གཉིས། དེ་གཉིས་དེ་རིམ་པ་བྱས་ནས་སྤོང་གི་རེད་མ་གཏོགས་པ་ལ་ལམ་སང་སྤོང་ཐུབ་མ་རེད་ལབ་པ་རེད། ག་རེ་ཟེར་ན། སྡུག་པའི་གི་སྡུག་བསྔལ་བདེན་པ་ལ་དམིགས་པའི་གི་བློ་ལོག་ཤེས་དེ་ཚོ་སྤོང་བའི་གི་ཚེ་ན་ཁམས་གོང་མ་སྤོང་ཐུབ་མ་རེད། དེ་སྤོང་ཚར་ནས་ཁམས་གོང་མ་ཡར་འགྲོ་དགོས་རེད། དེ་ནས་ཁམས་གོང་མའི་གི་སྡུག་བསྔལ་བདེན་པ་ལ་དམིགས་པའི་གི་ཨ་ནི་ལོག་པར་ཞུགས་བསྡད་མཁན་གྱི་ཉོན་མོངས་དེ་ཚོ་སྤོང་དགོས་རེད། དེ་སྤོང་ཚར་དུས་ཡང་མར་ལོག། སྡུག་པའི་གི་ཀུན་འབྱུང་བདེན་པ་ལ་དམིགས་པའི་གི་ལོག་ཞུགས་ལབ་རེད་རོ། ད་ག་རེ་ཟེར་ན་མི་གཙང་བ་ལ་གཙང་བ། མི་རྟག་པ་ལ་རྟག་པ། རྟག་པ་ག་རེ་ཟེར་ན་བདེན་པར་བདག་ཏུ་གྲུབ་པ་མ་ཡིན་པ་ལ་བདག་ཏུ་གྲུབ་པ་ལྟ་བསྡད་མཁན་བློ་ཡོད་ར། ད་དེ་འོ་དེ་བྱེད་འོང་དུས་ཁམས་གོང་མའི་གི་ཀུན་འབྱུང་ལ་དམིགས་པའི་གི་ལོག་ཞུགས་སྤོང་དགོས་རེད། དེ་ནས་ཡང་མར་ལོག། སྡུག་པའི་འགོག་པ་ལ་དམིགས་པའི་ལོག་ཞུགས་དེ་སྤོང་། དེ་ནས་ཁམས་གོང་མའི་འགོག་པ་ལ་དམིགས་པའི་ལོག་ཞུགས་དེ་སྤོང་། ཡང་མར་ལོག། ད་སྡུག་པའི་གི་ལམ་ལ་དམིགས་པའི་གི་ལོག་ཞུགས་དེ་སྤོང་། དེ་ནས་ཁམས་གོང་མའི་ལམ་ལ་དམིགས་པའི་གི་ལོག་ཞུགས་དེ་སྤོང་། དེ་འདྲ་བྱས་ཏེ་སྤོང་ཡ་རེད། ད་བརྒྱད་ཆགས་སོང་། བཟོད་པ་བརྒྱད་ཆགས་སོང་། ད་རེ་རེ་སྤོང་འགྲོ་དུས་རྣམ་གྲོལ་ལམ་རེ་རེ་ཐོབ་འགྲོ་ཡ། དེ་ད་ཁོ་རྣམ་གྲོལ་ལམ་ཟེར་བ་དེ་རེ་རེ་སྤོང་ཚར་དུས་རེ་རེ་ཁོ་སེམས་ལྷུག་ལྷུག་འདྲ་བོ་རེ་རེ་ཆགས་འགྲོ། རྣམ་གྲོལ་ལམ་འགྲོ་བརྒྱད། ཤེས་བཟོད་སྐད་ཅིག་མ་16་ཟེར་བ་དེ་འདྲ་བྱེད་དགོས་རེད། ད་དེ་འགྲེལ་པ་བྱས་ན་ཡག་གི་རེད། ད་འཁོར་ལོ་ར་བའི་བསྐོར་བའི་ཞལ་སྔ་སོགས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་གསལ་བཟང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས། བརྟན་གྱུར་ཅིག། འོ་ཡ་མེད་ཅོ་ཞི་བའི་ཤེས་ཁ་བྱས་ན་ཁྱོད་ཚོ་མགོ་ན།